ཤེས་པ་ལ་གཟུང་བར་མེད་ན་ཕྱིར་གཟུང་བར་འཇོག་རྒྱུ་མེད་པས་མ་ཁྱབ་རེད། དེ་ཤེས་པ་རང་ལ་གཟུང་བྱ་དང་འཛིན་བྱེད་གང་དེ་འདིའི་སྐབས་ཀྱི་གཟུང་བ་ཟེར་གྱི་འོ་དེ་ཕྱིར་གཟུང་བྱ་འཛིན་བྱེད་ཙམ་ཟིག་ཟེར་ནི་མ་རེད། འདིའི་སྐབས་ཀྱི་དེ་འཕྲོ་དུ་གཟུང་བ་ཟེར་གྱི་འོ་དེ། ད་ལྟ་རེད་དེ་སྐྱེད་བྱེད་ཀྱི་རྒྱུ་ལ་ཟེར་ཏེ། དེ་ལྟ་བུའི་གཟུང་བར་དུ་དེ་ཤེས་པ་ལ་མེད་ན་འདོད་དེ། ཤེས་པ་ལ་དེ་ལྟ་བུ་མེད་པ་འདོད་དེ། འོ་ན་གཟུང་བར་མི་འཐད་པར་ཐལ་ཟེར་ན་གཟུང་བར་མི་འཐད་པས་མ་ཁྱབ་རེད། ཤེས་པ་ལ་མེད་ཀྱང་དེ་མདོ་སྡེ་པའི་སྐབས་སུ་ཡོད་ནི་རེད། དེ་ན་སེམས་ཙམ་པའི་སྐབས་སུ་དེ་དེ་མེད་པར་ཐལ་བའི་སྐྱོན་ཡོད་གི་ཟེར་ན། སེམས་ཙམ་པའི་སྐབས་སུ་གཟུང་བར་མེད་པའི་ཐལ་བ་ལ་ལན་འདོད་ལན་འདེབས་ནི་རེད། རིགས་གཏེར་གྱི་རྩ་བ་དང་ཤིན་ཏུ་ནས་ཀྱང་འགྲིག་ཡོད་ནི་རེད། ད་དུ་ཡང་རྩ་བ་ཡོན་ཏན་མུན་ཐན་གཉིས་ཀྱི་བསྡད་ན་རང་རང་སོ་སོ་ལ་བཤད་ལུགས་རྐྱང་རེ་རྐྱང་རེ་འདྲ་མི་འདྲ་མང་བོ་བཤད་ན་ལོས་ཆོག་ད་ནི་ད། རྩ་བ་དང་ནི་བསྒྲིགས་བཤད་ཀྱང་འདི་ལྟ་བུ་སྟེ། ཇི་སྲིད་ཕྱི་རོལ་ཁས་ལེན་པ། དེ་སྲིད་རྒྱུ་ལ་གཟུང་བར་ཟེར་གྱི་དུ་མདོ་སྡེ་པའི་རྣམ་གཞག་འདི་ན་མར་འོག་ན་བཤད་ཀྱི་དུ་དེའི་སར་ལྟ་བུ་ཚིག་འདི་ལྟ་ནོ་དེ་རེད། དེ་འདྲ་ལྟ་བུ་ད། ཤེས་བྱ་ནང་འགལ་འཇུག་པ་ན། ཡུལ་དང་ཡུལ་ཅན་གྲུབ་པ་མེད་ཟེར་དུས་ད་ཚོད་ན་གཟུང་བར་མེད་ཟེར་ཡོད་ནི་རེད། ཤེས་བྱ་ནང་འགལ་འཇུག་པ་སེམས་ཙམ་པའི་སྐབས་རེད། ཡུལ་དང་ཡུལ་ཅན་དུ་གྲུབ་པ་མེད་ཟེར་རེད། དེ་གཟུང་བར་ཡོད་ན་ཡུལ་དང་ཡུལ་ཅན་དུ་གྲུབ་པ་ཡོད་དགོས་རེད། འོ་ད་དེ་ཡིན་ན། རིགས་གཏེར་གྱི་དེ་འདྲ་ལྟ་བུ་དེའི་ནང་ན་བཤད་པ་ལྟར་དུ་ལྟ་བུ་ལན་དེ་རིགས་བཏབ་བཞག་ནི་ཡིན་ན། ད་རེས་འདི་སློབ་དཔོན་མཁན་ཆེན་གྱིས་གོ་རམས་པ་ལ་སྐྱོན་བརྗོད་ནི་རེད། ད་ནི་ལྟ་བུ་ད་དུ། ཅི་སྐྱོན་ལྟ་བུ་དེ་སྐྱོན་ཟིག་གི་ཐོག་ནས་ཅི་འགྱོ་དགོས་ཟེར་དགོས་ན་ལྟ་བུ་དཀའ་ནི་རེད། ད་དེ་ཙམ་ཟིག་གི་སྐྱོན་དུ་འགྱོ་དགོས་ན་དཀའ་གི། དེ་ཕྱིར་དེ་འདྲ་ལྟ་བུ་སེམས་ཙམ་པའི་ལ་ཁ་སང་བཤད་ཀྱི་དེ་རེད། གཟུང་བའི་ཁས་བླངས་ལྟ་ན་ཀྱང་ཕྱིར་གཟུང་ཡུལ་དུ་ནི་ཕྱི་དོན་ཡིན་པ་གཞིར་བཞག་གི་སྒོ་ནས་ཀྱང་སེམས་ཙམ་པའི་ལྟ་བུ་དེ་ལུགས་ལ་གཟུང་བར་ཁས་བླངས་ན་ཆོག་གི། དེ་དེ་འདྲ་ལྟ་བུ་ད་རེས་འདི་སློབ་དཔོན་སངས་རྒྱས་དཔལ་བ་ལ་སོགས་པ་ཨུ་ཟུག་ཟུག་གི་ནི་ལྟ་བུ་དེ་ད་ར་སློབ་པ་ཀུན་མཁྱེན་དུ་ཞིག་གིས་ལྟ་བུ་འདི་ན་ཤེས་པ་སྐད་ཅིག་སྔ་མ་ལ་ཡང་གཟུང་ཡུལ་གྱི་མྱིང་བཏགས་ཡི་ད་ནི་དེ་མོ་ཟེར་ནི་ཡོད་གི། ཡིན་ན་ད་ནི་ད་དུ་སྐྱེད་བྱེད་ཀྱི་རྒྱུ་ཟིག་རེད་ཟེར་ན་སྐྱེད་བྱེད་ཀྱི་རྒྱུ་ཟིག་རེད། ད་ནི་འདི་སྐབས་ན་ཚད་མ་རྣམ་འགྲེལ་གྱི་སྐབས་ན་བཤད་ཀྱི་དུ་ལྟ་བུ་ད་རང་སྐྱེད་བྱེད་ཀྱི་རྒྱུ་ཟིག་ག་བརྫིས་ཡོད་ནི་མ་རེད། དེ་ནས་སྐབས་ན་རྡུལ་ཕྲན་ལྟ་བུ་ཕྱི་དོན་ཟིག་ག་ལྟ་བུ་བརྫིས་ཡོད་འདྲ་ནི་དེ་ཟིག་གི་དེ་དག་ཏུ་དགོས་དུས་དེ། དེ་ཙམ་གྱི་ཡང་ནི་དེ་མོ་ཟིག་ཏུ། དེ་ཙམ་ཟིག་གི་ཡང་ནི་ལྟ་བུ་ད་འགྲུབ་འུར་དཀའ་གི། དེ་ཡིན་ཟིག་གི་འདི་ན་རིགས་གཏེར་གྱི་རྩ་བ་དེའི་དབང་དུ་བྱས། ད་རིགས་གཏེར་རྩ་འགྲེལ་གྱི་དབང་དུ་བྱས་ན་མདོར་ན་ལྟ་བུ་དེ། དེ་མོ་ཟིག་གི་ལོག་འདྲེན་ནི་དེ་བཤད་ན་ལྟ་བུ་ད་སེམས་ཙམ་པའི་ལུགས་ལ། འདིའི་རྩོད་གོ་རིམ་གྱི་ལུགས་ལ་འདིའི་ལྟ་བུ་རྩོད་པ་དུ་སྤང་རྒྱུ་མེད་པར་ཐལ་བའི་སྐྱོན་བརྗོད་ནི་རེད། སློབ་དཔོན་མཁན་ཆེན་གྱིས་ད། དེ་གོ་རིམ་མ་དེ་ཙམ་ཟིག་གི་ལྟ་བུ་ད་སྐྱོན་མི་འབབ་གི་ལྟ་བུ་ཟེར་དགོས་པ། དེ་མོ་ཟིག་རེད། དེ་རིང་འདི་ལྟ་བུ་ད། འདིའི་སྐབས་སུ་རྩོད་པ་དེ་ཆི་རིགས་ཡོང་ནི་རེད་ཟེར་ན་རྩོད་པ་དེ་ལྟ་བུ་ཟིག་གི་བྱས་ཡོང་ནི་རེད། ད་གཟུང་བའི་རང་མཚན་ཟེར་གྱི་ཟིག་ཁྱོད་ཁས་བླངས་པ་གི་ད་གཟུང་བའི་རང་མཚན་ཟེར་གྱི་དེ་ལྟ་བུ་མི་འཐད་གི་ཟེར། དེ་རིགས་བྱ་ཐུབ། དེ་ཟིག་གི་ད་ཕྱི་རོལ་དུ་ཡུལ་བཞིའི་རྣམ་གཞག་ད་གོ་རིམ་གི་དེ་སྡེ་བདུན་རབ་གསལ་གི་ནང་ན་རྒྱས་ནི་རེད། ད་ལྟ་ཨ་བརྗོད་ཡང་བརྗོད་མེད། སྡེ་བདུན་རབ་གསལ་ནི་ཐམས་ཅད་པོ་ལ་ཡོད། ད་དེ་འཕྲོ་དུ་དེ་ལ་དཔེ་ལྟོས་མི་ཤེས་ནི་ནི་འདི་གྲབས་ན་གཅིག་རེ་གཉིས་རེ་འདྲ་གསར་བ་ངོ་མ་འདྲ་མ་གཏོགས་པ་མེད། དེ་ལྟར་ཡིན་ཟིག་གི་དེ་དེ་ཆ་ག་དེ་དེ་དྲག་པོ་བཤད་ན་དེ་ཡུལ་བཞིའི་རྣམ་གཞག་ལ་སྣང་ཡུལ་ཟེར་ན་དེ་བློ་ལ་སྣང་བ་ཐམས་ཅད་པོ་ལ་སྣང་ཡུལ་ཟེར་ནི་རེད། ཟེར་སྐྱིད་པོ་ཆི་རོ་ཟེར་ན་དེ་ཆོས་ཀྱི་གྲགས་པའི་བརྡ་ཆད་དེ་མོ་བཏགས་བཞག་པ་ནི་རེད། དེ་དོན་སྤྱི་ལ་ཡང་སྣང་ཡུལ་ཟེར་ཡོད་རེད། དེ་རང་མཚན་ལ་ཡང་སྣང་ཡུལ་ཟེར་ཡོད་རེད། དེ་དེ་གཉིས་ཀྱི་ནང་མ་འདུས་ཀྱི་གཞལ་བྱ་ཟིག་ཡོད་ནི་མ་རེད་ནི། དེ་ཟིག་གི་གཞལ་བྱ་ཡིན་ན་སྣང་ཡུལ་ཡིན་ཟེར་ན་དེ་དེ་ཆོག་ནི་རེད། དེ་ཕྱིར་ན་དེ་དེ་སྣང་ཡུལ་དེ་མོ་ཟིག་རེད། གཟུང་ཡུལ་ད་རེས་ཀྱི་དེ་རེད། དེ་གཟུང་ཡུལ་ཆོས་ཀྱི་གྲགས་པས་དེ་ལྟར་མིང་མ་བཏགས་པའི་ཕྱིར་རེད། དེ་འཕྲོ་དུ་ད་ཞེན་ཡུལ་ཟེར་གྱི་དེ་རྟོག་བཅས་ཀྱི་བློ་མ་གཏོགས་པ་དེ་དེ་རྟོག་མེད་ཆ་ག་ལ་ཡོད་ན་རྟོག་མེད་ཞེན་རིག་མ་ཡིན་པའི་ཕྱིར་ན་དེ་རེད། དེ་འཕྲོ་འཇུག་ཡུལ་ཟེར་གྱི་དེ་དེ་ད། ཡུལ་ཅན་དོན་མཐུན་གྱི་བྱེད་པ་འཇུག་པའི་གཞིར་གྱུར་པ་འཇུག་ཡུལ་གྱི་མཚན་ཉིད་ཟེར་ནི་རེད། དེ་དེ་ད་རེས་སྒྲ་ལ་ཡོད་ནི་རེད། དེ་ཚད་མ་གཉིས་ཀ་མངོན་རྗེས་གཉིས་ཀ་ལ་ཡོད་ནི་རེད། སྐྱེས་བུ་ལ་ཡོད་ནི་རེད། དེ་ཆ་ག་གསུམ་པོ་ལ་ཡོད་ནི་རེད། དེ་མཚན་ཉིད་ཀྱི་དབང་དུ་བྱས་ནི་ཡིན་ན་དེ་ད་རེས་འདིའི་གཟུང་ཡུལ་གྱི་མཚན་ཉིད་ལ་རང་འདྲའི་རང་འཛིན་གྱི་ཤེས་པ་ལ་རང་འདྲའི་རྣམ་པ་དངོས་སུ་གཏོད་བྱེད་དུ་གྱུར་པའི་ཕྱི་དོན་དེ་དེའི་མཚན་ཉིད་རེད། ད་རེས་བླ་མ་མི་ཕམ་ཚང་གིས་ད་ནི་དེ་རྣམ་འགྲེལ་གྱི་མ་ར་ཚིག་འགྲེལ་རྒྱག་དུས་དེ་གཞན་མིན་སྐྱེད་བྱེད་ཉིད་མཚན་ཉིད་ཅེས་པའི་གནས་སྐབས་ན་ནི་ཉིད་མཚན་ཉིད་ཅེས་པའི་གནས་སྐབས་ན་གོ་རིམ་པའི་དེ་མཚན་ཉིད་འཇོག་འཇོག་ཡོད། དེ་ཚིག་འགྲེལ་དེ་ལྟ་བུའི་སྒོ་ནས་རྒྱབ་ཡོད་བཞག་པ་ཡོད་གི་གཟུང་ཡུལ་ར་དེ་མོ་རེད། དེ་དེ་འཕྲོ་དེ་སྣང་ཡུལ་འདྲ་ཟིག་དེ་ན་དེ་ད། འོ་དེ་སྣང་ཡུལ་ཡིན་ཟིག་གི་དེ་ད། རྣམ་པ་གཏད་པའམ་རྣམ་མེད་དུ་སྣང་བ་གང་རུང་གི་སྒོ་ནས་ཡུལ་དུ་གྱུར་པ་ཟེར་འདྲ། གང་རུང་གི་སྒོ་ནས་ཟེར་དགོས་ཀྱི་ཆེ་བ་རེད་ཟེར་ན་དེ་རང་རིག་ལ་ནི་དེ་ད་རེས་འདིའི་སྣང་རིག་ཡོད་དེ་དེ་གི་རེད། ད་རང་རིག་ལ་རྣམ་པ་གཏད་པ་ཡོད་ནི་མ་རེད། རང་རིག་ལ་རྣམ་པ་གཏད་པ་ཡོད་ནི་མ་རེད། རྣམ་མེད་གང་རུང་ཟེར་དེ་རྣམ་མེད་ཟེར་རྒྱུ་རང་རིག་གི་སྣང་ཡུལ་དེའི་ནང་བསྡུ་དགོས་ཡིན་མཚན་ཉིད་དེ་གོ་རིམ་གྱི་སྡེ་བདུན་རབ་གསལ་གྱི་ནང་དེ་རིགས་བཞག་ནི་རེད། དེ་འཕྲོ་དེ་བ་དེ་ད་རང་འཛིན་གྱི་ཤེས་པའི་གཙོ་བོ་གཞན་ནས་རིག་པར་བྱ་བའི་ཡུལ་དེ་ཞེན་ཡུལ་གྱི་མཚན་ཉིད་རེད། དེ་འཕྲོ་ཡུལ་ཅན་དོན་མཐུན་གྱི་བྱེད་པ་འཇུག་པ་འཇུག་ཡུལ་གྱི་མཚན་ཉིད་རེད། ད་དེ་ཆ་ག་ཐམས་ཅད་པོ་རང་ལུགས་ལ་མཐར་ལྡན་དུ་ཁས་བླངས་ན་ཆོག་ཟེར་རེད། དེ་ད་ཞིབ་ཆ་འདྲ་ཡིན་ན་རིགས་པའི་འཕུར་ནི་བཟང་ང་རེད། འཕུར་ནི་ཡིན་ན་དེའི་ཐོག་ན་ཅིག་དེ་བ་དེ་ཡང་ཅིག་ཆོག་ས་མ་ཆོག་ས་རེ་ཡོད་ན་ཐང་ད་ནི་ད་ཅིག་ཕལ་ཆེར་ཡོད་རྒྱུ་མ་རེད། ཡིན་ཟིག་གི་དེ་བླ་མ་མི་ཕམ་ཚང་གི་དེ་ཚད་མ་རྣམ་འགྲེལ་གི་འགྲེལ་བ་འདི་དང་དེ་གཉིས་ཀ་འགལ་འགྱོ་བསམ་གྱི་ཟིག་དེ་ཅིག་མ་མཐོང་། ད་དེ་ཞིག་གི་ཐོག་དེ་བཟུང་བར་ད་དེ་ཞིག་གི་བཟུང་ཁྱད་པར་དུ་ཡང་བཟུང་བར་གི་ཐོག་ནས་ཁྱད་པར་བྱུང་བ་འདྲ། མཁས་འཇུག་དང་གཉིས་ཀ་ཁྱད་པར་བྱུང་བ་འདྲ་ནི་ཞིབ་ཆ་ཤིན་ཏུ་ཞིབ་ཆ་ཟིག་དེ་མགོ་ནས་རྔ་མ་བུད་མ་སོང་གི་བར་དུ་ཡིན་ནི་ཡིན། ད་ནི་དེའི་ཐོག་ན་དེ་ད་ད་རེས་གོ་རིམ་གི་བཤད་པ་ལྟ་བུ་མ་གཏོགས་པའི་བཟུང་བར་གི་རྣམ་གཞག་མཁས་འཇུག་གི་ནང་ན་བཤད་པ་ལྟ་བུ་མ་ཁི། ད་རུང་རང་རང་སོ་སོའི་དུ་ལྟ་བཞིན་པ་རེད། དེ་དང་ཚིག་གི་གཟིགས་ཤུགས་འདྲ་རེ་དོན་འདྲ་དེ་མོ་འདྲ་ན་ཡོད་དེ་ཁྲིམས་མི་ཤེས་མ་གཏོགས་པ་མ་ཟེར་ནི་མ་གི། དེ་དེ་ལྟ་བུ་རེད། དེ་ཟིག་གི་མཚན་ཉིད་ཆ་ག་ད་དེ་མོ་ཟིག་རེད། དོན་གི་དེ་མོ་ཟིག་ག་གོ་ན་ཡུལ་བཞི་བོ་དེ་མོ་གོ་ན་ཆོག་གི། ད་དེ་བས་དེ་ཆ་ག་དེ་གི་ཡུལ་ཅན་གང་ལ་ཡུལ་གང་ཡོད། དེ་འདྲ་དེ་གི་ཡུལ་གང་གི་དེ་གི་ཡུལ་གང་ཡོད། དེ་ཆ་ག་ཐམས་ཅད་པོ་སྡེ་བདུན་རབ་གསལ་ར་དེ་ད་སྡེ་བདུན་རབ་གསལ་གི་ཤིན་ཏུ་གསལ་བོ་ཟིག་ཏུ་རྣམ་འགྲེལ་གི་ལུང་སྦྱོར་དང་བཅས་པའི་སྒོ་ནས་དེ་གི་བཤད་ཡག་གི། ད་དེ་གི་མི་ཞིག་འདིའི་སྐབས་སུ་དེ་འདྲ་དེ་གི་དེ་ཡང་བར་མི་ཡེ། དེ་རིང་ཟིག་གི་ད་འདིའི་སྐབས་སུ་ད་རེས་དེ་གཙོ་བོ་རྩོད་པ་དེ་ཆི་མོ་ཡིན་ནི་རེད་ཟེར་ན་དེ་གི་རྩོད་པ་ཡེད་ལུགས་དེ་ཧ་གོ་དགོས། རྩོད་པ་དེ་ལ་ལན་རྒྱག་ལུགས་དེ་ཧ་གོ་དགོས་རེད། ད་ལྟ་ན་ཡ་ལན་ཆི་རིགས་རྒྱག་ནི་རེད་ཟེར་ན་ད་རེས་དེ་རེད། མདོར་བསྡུས་དུས་དེ། ད་གཟུང་ཡུལ་མི་འཐད་པར་ཐལ། ཕྱིའི་གཟུང་ཡུལ་དེ་ད་ཆོས་ཀྱི་གྲགས་པས་བཀག་པའི་ཕྱིར་ཟེར་ནི་ཡིན་ན། ཆོས་ཀྱི་གྲགས་པས་དེ་ད་ཐམས་ཅད་ཀྱི་དེ་རེད། མདོ་སྡེ་པའི་སྐབས་སུ་བཀག་པའི་ཕྱིར་ཟེར་ན་རྟགས་མ་གྲུབ། སེམས་ཙམ་པས་བཀག་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་རེད། དེ་འཕྲོ་གཟུང་ཡུལ་མི་འཐད་པར་ཐལ། དེ་ཤེས་པ་ལ་ནི་དེ་གཟུང་ཡུལ་དེ་འཇོག་པ། ཤེས་པའི་གཟུང་ཡུལ་འདིར་མི་སྲིད་ཟེར་གྱི་དེ་ཆི་ཟིག་ག་ཟེར་ནི་རེད་ཟེར་ན། ཤེས་པའི་གཟུང་ཡུལ་ཟིག་མེད་སྐྱིད་པོ་ཆི་བ་རོགས་ཟེར་ན། ཤེས་པ་ཡིན་པར་གྱུར་པའི་གཟུང་ཡུལ་དེ་འཇོག་ཁ་ཉན་ནི་མ་རེད་ཟེར་རེད། དེ་ཟེར་གྱི་པོ་རེད། དེ་ཆི་བ་མི་ཉན་ནི་རེད་ཟེར་ནི་ན། ཤེས་པ་ཡིན་ནི་བཟུང་སྟེ་གཟུང་བྱ་དང་འཛིན་བྱེད་དེ་ལྟ་བུ་ཁ་ཁ་མ་ཁུར་ཟེར་ཡི་ད་ནི་རྩ་བ་དེ་ཐུག་འདྲི་དེ་འདོད་ལན་རྒྱག་གི་རེད། ཤེས་པ་ཡིན་པར་གྱུར་པའི། ད་རེས་འདི་ཤེས་པའི་གཟུང་ཡུལ་འདིར་མིན་ད། གཟུང་ཡུལ་མི་འཐད་པར་ཐལ། ཤེས་པ་ཡིན་པར་གྱུར་པའི་གཟུང་ཡུལ་མེད་པའི་ཕྱིར་ཟེར་ནི་ཡིན་ནམ། དེ་གི་ད་རེས་འདི་ཤེས་པ་ཡིན་པར་གྱུར་པའི་གཟུང་ཡུལ་མེད་ན། ཤེས་པ་ཡིན་པར་གྱུར་པའི་དེ་གཟུང་ཡུལ་མེད་ན་ཕྱིར་གཟུང་ཡུལ་མེད་པས་མ་ཁྱབ་རེད། ཤེས་བྱ་ནང་གིར་ཞུགས་པ་སེམས་ཙམ་པའི་ལུགས་ལ་དེ་གི་ད་གཟུང་ཡུལ་མེད་པར་ཐལ། སེམས་ཙམ་པའི་ལུགས་ལ་དེ་གི་ད་རྣལ་འབྱོར་མངོན་སུམ་ལས་གཞན་པའི་དེ་གི་མངོན་སུམ་ཐམས་ཅད་པོ་རང་རིག་ཡིན་དགོས་པ་གང་ཞིག་རང་རིག་ལ་དེ་ལྟ་བུའི་གཟུང་ཡུལ་མི་འཐད་པའི་ཕྱིར་ཟེར་ན་དེ་འདོད་ལན་རྒྱག་ནི་རེད། ད་མདོར་བསྡུས་ན་དེ་རེད། གོ་རིམ་པའི་དེ་གི་དེ་ལན་རྒྱག་ལུགས་དེ་དེ་རེད། དེ་རིགས་དེ་རྩ་བའི་དགོངས་པ་རེད་ཟེར་རེད། ནི་མི་དེ་མཐའ་གཅིག་ཏུ་གོ་རིམ་པ་དང་། ད་རེས་འདིའི་སློབ་དཔོན་མཁན་ཆེན་ཆེ་གི་དེ་གི་དེ་གང་ཟག་གི་དབང་དུ་བྱས་ནས་ན་ཅང་སུ་མཁས་ཆེ་ཞིག་སུ་མི་མཁས་ཆེ་ཞིག་དེ་དེ་མོ་རེད། ད་ནི་རྩ་བའི་དགོངས་པ་དེ་འགྱོ་ཐུབ་གི་ཟེར་རེད། ད་འགྱོ་ཐུབ་ཁྱེད་ཀྱི་རྒྱུ་མཚན་ཅི་ཟིག་ག་གི་ཟེར་ན། ཁ་སང་འོ་ཟེར་དེ་མོ་ཟིག་གི་ཆེ་བོ་ཅང་མ་གི། ད་ནི་ད་དེ་ཆ་གི་ཡང་དེ་གི་ད་ཞིབ་གི་བསམ་བློ་མ་བཏང་ངས། དེར་ཡིན་ནི་ན་ཡང་ཡར་འདྲེན་མར་འདྲེན་བསྡད་ན་ཕྱིར་ན་ད་གང་དང་གང་ཟིག་དེ་ན་རྣམ་པའི་ཅིག་དེ་གི་ཟེར་ཤེས་ནི་ཟིག་དེ་ནས་བཟུང་སྟེ། འཐེན་འཁྱེར་ཡི་གི་བསྡད་ནས་བཟུང་སྟེ། ཁ་ནང་གི་ཟས་ཀྱི་ཆ་དེ་དག་གཏན་ནས་མེད། ཟས་ཀྱི་མི་རྙེད་ཀྱི་ཟས་ཀྱི་ཟིག་དེ་ཡོད་ནི་མ་རེད། གང་དང་གང་འཐེན་གང་དང་གང་བཟས་གི་བསྡད་ན་ཆོག་རེད། ཆོག་ནི་རེད། ད་ནི་དེ་གི་ད་དེ་ཡི་ཧ་ཡི་དེ་གི་གཟུ་བོར་མེད་པའི་སྒོ་ནས་དེ་གི་བལྟས་ཀྱང་འདི་ལུང་དོན་དང་མཐུན་གི། འདི་ལུང་དོན་དང་མི་མཐུན་གི་བསམ་གྱི། འདི་ལ་ཅིག་སྐྱོག་ད་འཛིན་འདི་མ་སྐྱོག་ཟིག་བསམ་གྱི་ཟིག་ཀྱང་གོ་གི་ཡོད་རེད། དེ་རིགས་ཁྱེད་རང་འདི་དེ་གི་རིགས་གཏེར་གི་རྩ་བ་དང་རིགས་གཏེར་གི་འགྲེལ་བ་གཉིས་ཀ་ལ་འགྲིག་འོང་ནི་ཡིན་ན། གོ་རིམ་པའི་ཟེར་ལུགས་དེ་བོ་རེད། ད་དེ་ཡིན་ན་གོ་རིམ་པའི་ཟེར་ལུགས་ཡིན་ན་འདི་སྐབས་ཀྱི་རྩོད་པ་དེ་ལན་དེ་རིགས་རྒྱག་དགོས་གི། དེ་དེ་ཟེར་རེད། ད་དེ་ཟིག་གི་དེ་གཞལ་བྱ་རང་མཚན་ལ་འདི་ལན་འདེབས་ལུགས་བོ་དེ་མོ་ཟིག་རེད། ད་མ་རེད་དེ་ཞིབ་ཆ་ཡི་བཤད་རྒྱག་གི། དེ་འདི་ནི་ཤེས་པའི་གཟུང་ཡུལ། ཕྱིའི་དེ་ཟིག་རེད། ད་ཕྱིའི་གཟུང་ཡུལ་མཁས་པས་བཀག་ཤེས་པའི་གཟུང་ཡུལ་འདིར་མི་སྲིད། དེས་ན་གཞལ་བྱ་གཅིག་ཉིད་ཀྱང་། མི་འཐད་ཅེས་ནི་འགའ་ཞིག་སྨྲ་ཟེར་འདི། ད་གཞལ་བྱ་གཅིག་ཡིན་ཟེར་ཡི་ད་ནི་དེ་བཤད་གི། ད་དེ་ཡང་མི་འཐད་ག་ཟེར་ན་རེད། ད་དེ་ལ་ལན་འདེབས་པར་བྱེད་པ་ལ་དེ་གཟུང་ཡུལ་དེ་བདེ་བླག་ཏུ་ཤེས་པར་བྱ་བའི་ཕྱིར་དུ་ཕྱི་རོལ་མུ་སྟེགས་པ་ནས་བཟུང་སྟེ་ནང་ཡི་བར་དུ་ནི་དེ་ད་གྲུབ་མཐའི་རྣམ་གཞག་དང་འདི་མ་ར་བཤད་འདི་དོན་ནི། ངོ་བོ་ཉིད་དང་དབང་ཕྱུག་དང་། གཙོ་བོ་རྒྱུ་དང་རྣམ་རིག་དང་། རྟེན་འབྲེལ་ཡིན་ཞེས་གྲུབ་པའི་མཐའ་ཟེར། ད་གྲུབ་མཐའ་ཆ་གི་དེ་རིགས་བཤད་རྒྱུ་སོང་རེད། ད་དེ་ཆ་གི་ཧ་གོ་བ། ལ་ལས་དེ་འདྲ་དེ་གི་ད་ད་རེས་འདི་ངོ་བོ་ཉིད་ཀྱི་སྟོབས་ཀྱིས་བྱུང་ནི་རེད་ཟེར། རྒྱང་འཕེན་པ་ལྟ་བུ། ཉི་ཤེར་ཕྱི་བོ་ཐུར་དུ་འབེབས་པ་ལྟ་བུ། དབང་ཕྱུག་པ་རྣམས་ཀྱིས་ཐམས་ཅད་པོ་དབང་ཕྱུག་གིས་བྱས་ནི་རེད་ཟེར། གྲངས་ཅན་པ་ཐམས་ཅད་པོ་ཐམས་ཅད་གཙོ་བོའི་དུ་དེ་དབང་ནས་བྱུང་ནི་རེད་ཟེར། དྲང་སྲོང་གཟུགས་འཛིན་པ་རྣམས་ཀྱིས་རྡུལ་ལས་བྱུང་ནི་རེད་ཟེར། ད་དབང་ཕྱུག་པ་ཡང་རྡུལ་ལས་བྱུང་ནི་རེད་ཟེར་ནི་ཡོད་རེད། དེ་ལྟ་ནི་དེ་འདྲ་དེ་གི་ད་ཉན་ཐོས་བྱེ་བྲག་སྨྲ་བ་རྣམས་ཀྱིས་ཀྱང་ཐམས་ཅད་པོ་གཙོ་བོ་གཞི། ད་ཡུལ་གྱི་ཐམས་ཅད་པོ་གཙོ་བོ་གཞི་དེ་གི་དེ། ད་རེས་འདི་ཡིན་ཟེར་འདི་རྡུལ་ཡིན་ཟེར་འདི་དེ་གི་རྡུལ་དང་ནི་དེ་འདྲ་དེ་གི་སེམས་ཙམ་པ་རྣམས་ཀྱི་རྣམ་རིག་ཡིན་ཟེར་འདི། དབུ་མ་པ་རྣམས་ཀྱི་རྟེན་འབྲེལ་ཡིན་ཟེར་འདི་ཞེས་གྲུབ་པའི་མཐའ། མཐའ་དེ་རང་བཞིན་འདས་པ་འདོད་གསུངས་པ། དེ་གཞན་པ་རང་བཞིན་འདས་པ་ཐམས་ཅད་པོ་དེ་ལྟར་དུ་དེ་གི་ཁས་ལེན་གི། དེ་འདྲ་དེ་གི་འདོད་པ་བཀོད་ནས་ད་དེ་ལ་དེ་གི་དེ་གཞན་ལུགས་དགག་པ་རེད། ད་ ད་འདི་ལ་དགག་བཞག་སྤང་བ་ཡ་གི་དེ་ནང་གི་དང་པོ་གཞན་ལུགས་དགག་པ། དགག་པ་ནི་བྱེ་བྲག་སྨྲ་བའི་ལུགས་དུ་དང་པོ་དགག་འདྲ། མཆོད་པ་མིན་ཕྱིར། འོ་ད་འདོད་པ་དང་པོ་བཀོད་འདྲ། མཆོད་པ་མིན་ཕྱིར་རྣམ་ཤེས་མིན། དབང་པོ་རྟེན་བཅས་ལྟ་བྱེད་བློ། ད་མཆོད་པ་མ་ཡིན་པའི་ཕྱིར་ན་དེ་མཆོད་པའི་ཡུལ་ནི་མི་མཐོང་བའི་ཕྱིར་ན་རྣམ་ཤེས་ཀྱིས་དེ་གི་མཐོང་ནི་མ་རེད་ཟེར། རྣམ་ཤེས་དེ་ཡང་བྱེ་བྲག་སྨྲ་བ་རྣམས་ཀྱི་མཐོང་བྱེད་ཙིག་གཏན་ནས་མ་རེད་དེ་ཟེར་བ་ནི་མ་རེད། ད་ནི་དེ་གི་ད་ཡུལ་མཐོང་བྱེད་དུ་དབང་པོ་དེ་གི་མཐོང་གི་ཡོད་ནི་རེད་གསུངས་རེད། དབང་པོ་དེ་ཡོད་ན་མཐོང་། དབང་པོ་དེ་མེད་ན་མི་མཐོང་ཟེར། དེ་དབང་པོ་དེ་ལ་རྟེན་བཅས་དེ་རྟེན་བཅས་དང་ནི། དེ་འདྲའི་དེ་མཚུངས་དང་ནི་དེ་གཉིས་ཡོད་ནི་ནང་གི་དེ་ད་རྟེན་བཅས་ཟེར་གྱི་དེ་དེ་རང་གི་བྱ་བའི་དེ་བྱ་བ་དངོས་སུ་བྱ་བ་དེ་བརྟེན་པའི་དེ་དེ་དངོས་པོ་དེ་ལ་ཟེར་འདྲ། ཁམས་18་ཀྱི་རང་རང་གི་དེ་དེ་བྱ་བ་བྱེད་བཞིན་པ་དེ་རེད། དེའི་དེ་ལྟ་བྱེད་ཀྱི་མིག་དེ་ལྟ་གི་ནི་མ་གཞན་གྱིས་མི་ལྟ་གི་ཟེར། ལྟ་བྱེད་བློ། ད་དེ་དགག་པ་བརྗོད་འདྲ། དེ་བེམ་པོ་ཡིན་ཕྱིར་ལྟ་བྱེད་མིན་གསུངས་འདྲ། ད་གཙོ་བོ། ཡ་དེ་ད་མིག་གི་དབང་པོ་ཆོས་ཅན། ལྟ་བྱེད་མ་ཡིན་པར་ཐལ། བེམ་པོ་ཡིན་པའི་ཕྱིར་གསུངས་འདྲ། དེ་ད་ཕ་རོལ་པོའི་རྟགས་ཕ་རོལ་པོའི་ཁས་ལེན་འདྲ། ད་ཁྱབ་པ་དེ་སྒྲུབ་དགོས་འདྲ། བེམ་པོ་ཡིན་ན་ལྟ་བྱེད་མིན་པའི་ཁྱབ་པ་དེ་ཆི་ཡིས་དེ་སྒྲུབ་དགོས་ནི་རེད་ཟེར་དུས་དེ། ད་རྣམ་རྫུན་པ་ལྟ་བུ་ཟིག་དེ་ནི་འདི་སྒྲུབ་དཀའ་ནི་རེད། དེ་རྣམ་རྫུན་པས་ཆེ་བ་ག་འདྲ་ཟེར་ན། རྣམ་རྫུན་པས་དེ་འདྲ་དེ་ཕྱིར་ན་རྣམ་བདེན། རྣམ་བདེན་དང་རྣམ་རྫུན་གཉིས་ཀའི་དེ་ཁྱད་པར་དེ་ཡང་ནི་ཆི་ཟིག་གི་ཐོག་གི་བཞག་འོང་ནི་རེད་ཟེར་ན། ད་དེ་གཉིས་ཀྱི་ཁྱད་པར་དེ་ལའང་འཇོག་ལུགས་མང་བོ་ཟིག་དེ་ངོས་འཛིན་མང་བོ་ཟིག་བྱ་འདྲེ་ད་ནི། རང་ལུགས་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་བླ་མ་མི་ཕམ་ཚང་རེད། འདིའི་སྐབས་སུ་ཡང་གོ་རམས་པ་རེད། གོ་རམས་པའི་སྡེ་བདུན་རབ་གསལ། དེ་གཅིག་གི་དབང་དུ་བྱས་ཀྱང་འདིར་རྣམ་བདེན་དང་རྣམ་རྫུན་ཟེར་དེ་གཉིས་ཀའི་རྩོད་གཞི་དེ་གང་ཡིན་ཟེར་ནི་ཡིན་ན། ད་ལྟ་འདི་ན་སྔོན་པོ་དང་སེར་པོ་ལ་སོགས་པ་དེ་ལྟར་དུ་སྣང་འདུག་གི་ཤེས་པའི་རྣམ་པ་དེ་དེ་ཁ་གཉིས་ཀའི་རྩོད་གཞི་ཡིན་ཟེར། རྩོད་གཞི་དེ་མོ་འཛིན་དགོས། རྩོད་གཞི་དེའི་ཐོག་ནས་ཆི་ཟིག་གི་དེ་མ་མཐུན་ནས་རྩོད་ནི་རེད་ཟེར་ན། རྣམ་བདེན་པས་ཟེར་ནི་ཡིན་ན་དེ་ད་ལྟ་སྔོ་སེར་དཀར་དམར་ལ་སོགས་པ་སྣང་བ་དེ་དེ་ཤེས་པ་ཡིན། ཤེས་པའི་རྣམ་པ་ཡིན། ཤེས་པ་ཉིད་དུ་བདེན་ཟེར། རྣམ་རྫུན་པས་ཟེར་ནི་ཡིན་ན་དེ་དེ་ཤེས་པའི་རྣམ་པ་མིན། དེ་ད་རེས་ཤེས་པ་ལ་རྣམ་པ་དེ་ལྟ་བུ་ཟིག་ཏུ་དེ་དེ་མེད། མཁའ་ལ་སྐྲ་ཤད་ལྟ་བུ་ཡིན་ཟེར། ད་དེ་ལྟ་བུ་ཟིག་རེད། དེ་ཟིག་གི་གང་ཤེས་པའི་རྣམ་པ་མ་ཡིན་ན་ཉམས་སུ་མ་མྱོང་ཟེར་གྱི་འཇོག་རེད། དེ་གང་ཤེས་པའི་རྣམ་པ་མ་ཡིན་ན་ཉམས་སུ་མ་མྱོང་ཟེར་གྱི་འཇོག་རེད། གང་ཉམས་སུ་མ་མྱོང་ན་འདིའི་སྐབས་སུ་ད་བེམ་པོ་ཡིན་པའི་ཕྱིར་ཟེར་གྱི་དེ་ཁྱབ་པ་དེ་སྒྲུབ་ཐུབ་ནི་མ་རེད། དེའི་ཕྱིར་ན་ད་འདི་ན་ཚད་མ་རིགས་གཏེར་གྱི་དེ་དགོངས་པ་མཐར་ཐུག་ཏུ་ཚད་འབྲས་བཤད་པའི་གནས་སྐབས་ན་རྣམ་རྫུན་པ་ལྟར་དུ་དེ་ཞེས་བཤད་ཀྱི་ཡོད་ནི་རེད། ད་ནི་དེ་གི་ད་རྣམ་རྫུན་པ་ལྟར་དུ་ཞེས་བཤད་དུས་དེ་ཟེར་ལུགས་ད་ལོས་ཡོད། རང་རང་སོ་སོ་ལའང་ཟེར་ལུགས་གཅིག་རེ་ཡོད་རེད། ཟེར་སྟོན་གྱི་ལོས་ཡོད། ད་ནི་དེ་གི་དོན་གྱི་ཐོག་ནས་ད་ལྟ་བླ་མ་མི་ཕམ་ཚང་གི་དེ་གི་དེ་རྒྱན་གྱི་འགྲེལ་ཡིག་ནང་ན་བཤད་ཀྱི་ཡོད་ན་དེ་འདྲ་ཟིག་རེད། རྣམ་རྫུན་པས་འདི་ཟེར་དགོས་ན་དཀའ་ནི་རེད་དམ། ཆི་བ་རེད་ཟེར་ན། ཡ་བེམ་པོ་ཡིན་ན་ལྟ་བྱེད་མིན་གྱི་ཆི་བ་རེད་འོ་ཟེར་ན། དང་པོ་དེ་ལྟ་ཟེར་གྱི་དང་མི་ལྟ་ཟེར་གྱི་དེ་ངོས་འཛིན་དགོས་རེད། མིག་གིས་གཟུགས་མཐོང་ཟེར་ན་ཆི་མོ་ཟིག་ག་ཟེར་འདྲ་ཟེར་ན། མིག་གི་ཤེས་པ་ལ་གཟུགས་དེ་གསར་དུ་དེ་ཉམས་སུ་མྱོང་ན། དེ་དུས་མྱིང་ང་དེ་འདྲ་དེ་མིག་གིས་གཟུགས་ལྟ་ཟེར་འདྲ། མིག་གིས་གཟུགས་མཐོང་ཟེར་འདྲ། མིག་གི་ཤེས་པ་དཔེར་ན་རྨི་ལམ་ལྟར་དུ་ནི་དེ་མིག་གི་ཤེས་པ་ལ་གང་ཡང་དེ་ད་ཉམས་སུ་མ་མྱོང་ན། དེ་དུས་མིག་གི་ཤེས་པ་དེ་གཟུགས་ལ་མི་ལྟ། མིག་གི་ཤེས་པས་དེ་གཟུགས་མ་མཐོང་ཟེར་དེ་ཟེར་དགོས་རེད། ད་དེ་འདིའི་རྩ་བ་དེ་མིག་གི་ཤེས་པས་གཟུགས་མཐོང་དང་མ་མཐོང་གི་ནི་དེ་རྩ་བ་དེ་ནི་ཉམས་སུ་མྱོང་དང་མ་མྱོང་གཉིས་ཀ་ལ་ཐུག་ཡོད་འདྲ་ནི། དེ་བས་ཁྱད་པར་གང་ཡང་ཡོད་ནི་མ། ཁྱད་པར་གི་རྩ་བ་དེ་དེ་རེད། ད་ཉམས་སུ་མྱོང་དགོས་ནས་བཟུང་སྟེ་ཤེས་པ་ཟིག་གིས་ཉམས་སུ་མྱོང་དགོས་འདྲ་མ་གཏོགས་པ་བེམ་པོ་ཟིག་གིས་དེ་ད་ཉམས་སུ་མྱོང་ག་ཉན་ནི་མ་རེད་ཟེར་ཡི་ད་ནི། འདིའི་དེ་རིགས་པའི་རྩ་བ་ངོ་མ་བོ་དེ་ཐུག་ཡོད་ནི་རེད་ནི་མིན། དེ་རང་བེམ་པོ་ཡིན་པའི་ཕྱིར་ཟེར་ན་ནི་བྱེ་བྲག་སྨྲ་བའི་དེ་བེམ་པོ་ཡིན་ན་ལྟ་བྱེད་མིན་པས་མ་ཁྱབ་ཟེར་གོ་འདྲ། འོ་ད་བེམ་པོ་ཡིན་ན་ལྟ་བྱེད་ཡིན་པས། བེམ་པོ་ཡིན་ན་ལྟ་བྱེད་མ་ཡིན་པས་ཁྱབ་སྟེ། དེ་གི་དེ་ལྟ་བྱེད་ཡིན་ན་དེ་གི་ད་མྱོང་བྱེད་ཡིན་དགོས་པའི་ཁྱབ་པ་གང་ཞིག་མྱོང་བྱེད་ཡིན་ན་ཤེས་པ་ཡིན་དགོས་པའི་ཁྱབ་པའི་ཕྱིར་དྲིས་དང་། མྱོང་བྱེད་ཡིན་དགོས་ན་ཤེས་པ་ཡིན་དགོས་ནི་རེད། ད་ནི་འོན་ཀྱང་རྣམ་རྫུན་པ་རྣམས་ཀྱིས་ཟེར་ཁྱེར་འོང་དུས་ད་ཤེས་པའི་རྣམ་པ་མིན་ཟེར་ད་ནི་རེད། ཤེས་པའི་རྣམ་པ་མ་ཡིན་ནས་བཟུང་སྟེ་ཤེས་པའི་རྣམ་པ་གིས་ཉམས་སུ་མྱོང་ག་ཉན་ནི་མ་རེད། རྣམ་པ་མ་ཤར་བཞིན་དུ་ཉམས་སུ་མྱོང་ནི་ཡིན་ན། མོ་གཤམ་གྱི་བུ་ལ་སོགས་པ་ཡང་ཉམས་སུ་མྱོང་རྒྱུ་ཡོད་པར་ཐལ་བའི་སྐྱོན་ཡོད་ནི་རེད། རྣམ་བདེན་པས་རྣམ་རྫུན་པས་འདི་སྒྲུབ་དགོས་ན་ཁི་ཅི་ཡིས་དཀའ་འདྲ་ད་ནི། ད་རྣམ་བདེན་པས་འདི་འདིར་ཡིས་སྒྲུབ་ན་སྒྲུབ་ཐུབ་ནི་རེད། དེ་ལྟ་ཡིན་ཟིག་གི་དེ་དེ་ཚད་ད་རེས་འདིའི་རྣམ་འགྲེལ་གྱི་དགོངས་པ་མཐར་ཐུག་རྣམ་བདེན་དུ་དེ་དེ་ཡིན་ཟེར་ནོ་ཆེ་གི་འདི་ཟེར་དགོས་ན་དེ་ཙམ་མོ་བདེ་བླག་ཏུ་སྒྲུབ་ཐུབ་འདྲ། རྣམ་རྫུན་པ་ཡིན་ཟེར་ནི་ཆེ་གི་ཁི་ཅི་ཟིག་དཀའ་འདྲ་ད་ནི། ད་འོན་ཀྱང་རྣམ་རྫུན་པ་ཆེ་གི་ཟེར་ན་ད་ནི་དེ་ཤེས་པ་དེ་ནི་དེ་རྣམ་པ་མ་རེད། ད་ནི་འོན་ཀྱང་ཤེས་པའི་ངོ་ཁ་ལ། དེ་གི་ད་རེས་འདིའི་བེམ་ཤེས་གཉིས་ཀའི་ཟླས་ཕྱེ་བའི་ཤེས་པའི་ངོ་ཁ་ལ་དེ་གི་ད་བུམ་པའི་གཟུགས་བརྙན་ལྟ་བུ་དེ་ཤར་སྲིད་དེ། བེམ་པོའི་ངོ་ལ་དེ་ལྟ་བུ་ཟིག་དེ་ཤར་གྱི་མེད། མེ་ལོང་གི་ནང་གཟུགས་བརྙན་ཤར་ཤར་ཡི་ཤར་ན་དེ་རེད། དེ་ནི་ཉམས་སུ་མྱོང་མི་ཟེར། དེ་ནི་དེ་གི་མཐོང་མི་ཟེར་ནི་མིན། དེ་མཐོང་ན་མེ་ལོང་ལ་མེ་ལོང་གི་ཡང་ན་གཟུགས་མཐོང་བར་ཐལ་བའི་སྐྱོན་བྱུང་རེད། དེ་མོ་འདྲ་ཤར་ན་དེ་རེད་ནི་མིན། དེ་བས་ཤར་གྱི་མེད་ཟེར། ད་སེམས་ཙམ་པ་ལ་ཡང་ཅིག་རྣམ་རྫུན་པ་ཚང་ལ་ཡང་ཟེར་གྱི་མ་ཕོངས་པ་ཙམ་ཟིག་གི་ཡག་གི་དུག་ཟེར་དགོས་འདྲ་ད་ནི། འོན་ཀྱང་དེ་འདྲ་ཞིབ་ཆ་ཡི་ཁྱེར་འོང་དུས་ཤེས་པའི་རྣམ་པ་མ་ཡིན་ན་མྱོང་ཁ་མི་ཉན་གྱི་ལོག་འགྱོ་འདྲ། མྱོང་ཁ་མ་ཉན་ནས་བཟུང་སྟེ་མིག་གིས་གཟུགས་མ་མཐོང་ཟེར་གྱི་བུད་འགྱོ་ནི་རེད། དེ་མོ་ཟིག་རེད། ད་ནི་ད་མདོར་ན་རིགས་པའི་འཕུར་བྱེད་དེ་རིགས་པའི་རྩ་བ་དེ་བོ་ནི་དེ་སྒྲུབ་ནི་རེད། དེ་བེམ་པོ་ཡིན་ཕྱིར་ལྟ་བྱེད་མིན་ཟེར་ཡི་ད་ནི་དེ་ད་བྱེ་བྲག་སྨྲ་བ་དེ་སྐབས་སུ། དེ་འདྲ་ད་བོད་སྔ་རབས་པ་རྣམས་ཀྱིས་འདི་དུས་མཉམ་པ་ལ་འོ་ད་རུང་བྱེ་བྲག་སྨྲ་བ་དུས་མཉམ་པ་ལ་འབྲེལ་བ་མེད། དུས་མཉམ་པ་ལ་འབྲེལ་བ་མེད་པ་ནི་ཧ་གོ་ཡ་དེ་དེ་གི་ཡུལ་དང་ན། ཡུལ་དུས་མཉམ་པ་ལ་འབྲེལ་བ་མེད་སོང་། ཡུལ་དང་རྣམ་ཤེས་དུས་མཉམ་ནི་གཟུང་འཛིན་ཡིན་ཞེས་གངས་ཅན་པ་གསུངས་རེད། ད་སྔོན་གྱི་དེ་གི་བོད་སྔ་རབས་པ་རྣམས་ཀྱིས། དེ་གི་ཕྱི་དོན་ལྐོག་ན་མོ་ཟེར་གྱི་དེ་ཕུ་རོང་ནང་གི་ལག་པ་ལྟ་བུ་ཟིག་གོ་བ་བླངས་ད་ནི་རེད། ཕུ་རོང་ནང་ན་ལག་པ་གཉིས། ཕུ་རོང་དང་ལག་པ་གཉིས་ཀ་དུས་མཉམ་དུ་ཕྱི་ནང་ཡོད་རེད། དེ་བཞིན་དུ་ནི་ད་ལྟ་མིག་གིས་གཟུགས་མཐོང་བཞིན་པའི་བུམ་པ་མཐོང་བཞིན་པའི་གནས་སྐབས་ན་དེའི་ཧར་རྒྱབ་ན་ད་བེམ་པོ་ཞེས་བྱ་བ་ཟིག་ཀྱང་ནི་གཉིས་ཀ་དུས་མཉམ་དུ་ཡོད་ཆགས་ཡིན་དུ་ཡོད་རེད། དེ་ཡི་ཡོད་ནི་རེད། ད་ནི་ད་དོན་གྱི་ཐོག་ནས་དེ་མོ་ཟིག་མ་རེད། འདིའི་སྐབས་ན་རྒྱུ་ཡི་དངོས་པོ་མ་གཏོགས་པ་གཟུང་ཞེས་བྱ་གཞན་ཅང་མེད་ཅེས་དེ་དྲངས་ཡོད་ནི་རེད། རྒྱུའི་དངོས་པོ་དེ་ལ་དེ་གི་ད་ཕྱི་དོན་ལྐོག་ན་མོ་ཟེར་དགོས་རེད། རྒྱུའི་དངོས་པོ་དེ་ད་ལྟ་དེ་གི་དེ་ཤེས་པ་དེ་ནི་དེ་གི་དེ་ཡུལ་གྱི་རྣམ་ལྡན་དུ་སྐྱེས་ཚར་དུས་འབྲས་བུ་སྐྱེས་ཚར་ནི་རེད། ནི་ཤེས་པ་འགག་ཚར་ནི་རེད། དེ་ཟིག་གི་ལག་པའི་ནང་ན་ཕུ་རོང་གི་ནང་ན་ལག་པ་ལྟར་དུ་ད་ལྟ་ཡོད་ནི་མ་རེད། དུས་མཉམ་པ་ཟེར་གྱི། ད་རེས་འདི་གི་འདི་དུས་མཉམ་པ་དེ་ནི་དེ་གི་གཟུང་འཛིན་རེད་བསམ་མོ་ནི་རེད། ད་ནི་ད་དེ་འཐད་ནི་མ་རེད་གསུངས་རེད། དུས་མཉམ་ཕྱིར་ན་འབྲེལ་བ་མེད་པའི་རྒྱུ་མཚན། རྒྱུ་མཚན་གཅིག་དེ་རེད། འབྲེལ་མེད་དུ་དེ་གི་ཡུལ་རེ་ཅན་ཡིན་ན་ཧ་ཅང་ཐལ་ནི་རེད། དེ་གི་རྒྱུ་མེད་པ་ལ་རྣམ་ཤེས་འགལ་ཟེར་རེད། དེ་གི་དེའི་རྣམ་ཤེས་དེ་ད་ལྟ་དེ་གི་སྐྱེ་སྟོན་གྱི་པོའི་རྒྱུ་དེ་གང་རེད་ཟེར་ན། དེ་གཟུང་བ་གི་དེ་གི་ཡུལ་དེ་ཡིན་དགོས་རེད། དེ་ཡུལ་ཡིན་དགོས་ན་དུས་མཉམ་ཡིན་ནི་བཟུང་སྟེ་དེ་གི་ཡུལ་སྔོན་དུ་མ་སོང་ནི་རེད། ནི་ཤེས་པ་རྒྱུ་མེད་དུ་ཐལ་ནི་རེད། ཤེས་པ་རྒྱུ་མེད་དུ་ཐལ་ན་དེ་གི་དེ་ཧ་ཅང་ཐལ་བའི་སྐྱོན་ཡོད་གི་གསུངས། དེ་དེ་སྐད་ཅིག་སྔ་མའི་ཡུལ་རྒྱུ་ཡིན། དུས་མཉམ་གཟུང་ཡུལ་ཡིན་ཞེ་ན། སྐད་ཅིག་སྔ་མའི་ཡུལ་དེ་རྒྱུ་ཡིན་ནི་རེད། དེ་གི་དེ་རྒྱུ་དེ་ལ་བརྟེན་ནས་ཤེས་པ་དེ་སྐྱེ་དགོས་རེད། ཤེས་པ་དེའི་ཡུལ་དེ་ནི་དེ་གི་འཛིན་དགོས་རེད་གསུངས། ད་འདི་ཚད་མ་ལ་བློ་ཁ་མ་ཕྱོགས་པ་རྣམས་ཀྱིས་དང་པོ་ཐ་ཚོད་ན་འདི་མོ་བརྩིས་ན་བདེ་ག་བསམ་གྱི། དང་པོ་དཔེར་ན་ཤིང་མཁན་ཟིག་གིས་སྟ་རེ་གི་ཤིང་གཅོད་དགོས་ནི་ན། ད་ནི་དང་པོ་ཤིང་མཁན་ཕ་མ་གི་ཤིང་མཁན་སྐྱེས། ཤིང་མཁན་སོང་བའི་དེ་འཕྲོ་ནགས་ནང་སོང་བའི་ཤིང་གཅོད་དགོས་གི་དེ་རེད། མིན་ན་སྟ་རེ་གི་དབང་དུ་བྱས་ན་དང་པོ་མགར་ར་གི་སྟ་རེ་མགར། དེ་འཕྲོ་དེ་གི་སྟ་རེ་གྲུབ་ཚར་ནས་བཟུང་སྟེ་ཤིང་དེ་གི་བཟོ་གཅོད་དགོས་ནི་མི་དེ་གི་ད། དང་པོ་དེ་གི་དེ་བྱེད་པ་པོ་མ་གྲུབ་ན་དེ་གི་བྱ་བ་དེ་གྲུབ་ཁ་མི་ཉན་གི། དེ་བཞིན་དུ་དང་པོ་ཤེས་པ་དེ་དེ་གི་རྒྱུ་རྐྱེན་ལ་བརྟེན་ནས་ཤེས་པ་གྲུབ། དེ་འཕྲོ་དེའི་ཡུལ་དུ་འཛིན་དགོས་བསམ་གྱི་དེ་མོ་ཡིན་ནི་རེད། ད་ནི་ད་དེ་མ་རེད། དེ་མིན་ཅི་ཆི་རེད་ཟེར་ན། ཤེས་པ་གི་ཡུལ་འཛིན་ཟེར་གྱི་དེ་དེ་གི་མདོར་བསྡུས་པའི་སྐབས་སུ་ཆི་མོ་ཟིག་ཟེར་དགོས་རེད་ཟེར་ན། སྐད་ཅིག་སྔ་མ་དེ་གི་ནི། ད་རེས་སྐད་ཅིག་སྔ་མའི་དེ་གི་ཡུལ་དེ་གི་ནི། སྐད་ཅིག་རང་གི་རྗེས་སོགས་སུ་བྱུང་བའི་དེ་གི་ཤེས་པ་དེ་རང་གི་རྣམ་ལྡན་དུ་སྐྱེས་བཏང་ནོ་མྱིང་ད་ཡུལ་ཡིན་ཟེར། ད་ནི་ཡུལ་ཅན་གི་ནི་དེ་གི་དེ། ཡུལ་ཅན་གི་ཤེས་པ་དེ་ཡུལ་དུ་བཟུང་ཟེར་རེད། དེ་དེ་ཙམ་མ་གཏོགས་པ་མདོ་སྡེ་པ་ལ་ཡང་དེ་གི་དེ་ཡུལ་མཐོང་ཟེར་གྱི་ཡོད་མ། ཚད་མ་དབུ་མ་རྒྱན་གི་ནང་ན་གསུངས་ཡོད་ན། དེ་གི་ད་ཤེས་པ་རྣམ་བཅས་འདོད་པའི་ལུགས་ལ་ནི་ད་དེ་གི་ཡུལ་དེ་ནི་ཡུལ་ཅན་དུ་མཐོང་ཞེས་པའི་ཐ་སྙད་ཙམ་ཟིག་ཁ་ཉན་གི་གསུངས་རེད། རྣམ་མེད་དུ་འདོད་པའི་ལུགས་ལ་ནི་ཐ་སྙད་དེ་ཡང་ཁ་མི་ཉན་གི་ཟེར་རྒྱན་གི་རྩ་བའི་ནང་ན་གསུངས་ཡོད་ན། ད་ཐ་སྙད་ཙམ་ཟིག་གི་པོ་དེ་རེད། དེ་ངོ་མའི་ངོ་མ་ཅང་མཐོང་གོ་ནི་མ་རེད། ཐང་སྐད་ཅིག་སྔ་མའི་ཐ་ཚོད་གི་འགག་ཚར་ནི་རེད། དེའི་ཕྱིར་ན་ཚད་མའི་ལུགས་ལ་ཡང་ནི་དེ་གི་མདོ་སྡེ་པའི་ལུགས་ལ་དེ་གི་ད་ཡུལ་ཅན་རང་མཚན་དེ་གི་མཐོང་བ་བཏགས་པ་བ་ཡིན་ཟེར་ནི་ཟིག་ད་ནི་དེ་གི་མཐོང་བ་མཚན་ཉིད་པ་ཡིན་ཟེར་ནི་གཉིས་ཡོད་རེད། ད་བཏགས་པ་བ་དང་མཚན་ཉིད་པ་གང་ཟེར་ན་རྣམ་པའི་དོན་གི་ཐོག་ནས་ད་རེས། ཡུལ་ཅན་གྱི་ཤེས་པ་དེ་ཡུལ་གྱི་རྣམ་ལྡན་དུ་སྐྱེས་ནོ་མྱིང་ང་དེ་གི་དེ་མཐོང་ཟེར་རེད་ནི་མིན། དེ་བས་ཁ་གིས་མཐོང་ཟེར་གྱི་ཟིག་ད་དེ་བས་ཁ་གིས་མྱོང་ཟེར་གྱི་ཟིག་ཡོད་ནི་མ་རེད། དེ་དེ་ཟིག་གི་རྣམ་ལྡན་དུ་སྐྱེས་ཚར་ཟིག་གི་ཚར་བྲིས་དེ་བས་དགོས་ནི་མ་རེད་གསུངས་རེད། འོ་གལ་ཏེ་དེའི་ཕྱིས་སུ་ནི་དེ་གི་དུས་མཉམ་གྱི་གཟུང་ཡུལ་ཟེར་གྱི་ཟིག་ཡོད་ཀྱང་ནི། གལ་ཏེ་ཡོད་དུ་ཆུག་ཀྱང་དེས་དེ་ལ་ཕན་ཐོགས་ཅི་ཡང་ཡོད་ནི་མ་རེད། འབྲེལ་མེད་རེད། དེ་གི་དཔེར་ན་དེ་གི་ད་ཤར་ཕྱོགས་ཀྱི་ཀ་བ་དང་ནུབ་ཕྱོགས་ཀྱི་ཀ་བ་ལྟ་བུ་རེད། དེ་གཉིས་ཕན་ཚུན་འབྲེལ་མེད་རེད་གསུངས། ཡུལ་ལས་སྐྱེས་ཕྱིར་རྣམ་ཤེས་གྲུབ། དེ་ལ་དུས་མཉམ་དགོས་པ་མེད་ཟེར་རེད། དེ་ལ་དུས་མཉམ་དགོས་པ་མེད་ཟེར་རེད། དེ་ཡན་ཆོད་ཀྱི་གཞན་ལུགས་དགག་པ་གསུངས་རེད། ད་དེ་བྱ་ག་དེ་མོ་རེ་གོ་གི་དེ་ཅི་རྒྱལ་གྱི་མི་གོ་མི་གོ་གི་དེ་ཡིན་མཚམས་དེ་བྱུང་སོང་། དེ་སོང་ནས་ན་གཉིས་པ་རེད། གཉིས་པ་དེ་ལ་གཞན་ལུགས་དགག་པ་རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་དང་ནི་གསུམ་ཡོད་པ་ལས། ད་དང་པོ་གཉིས་ཀ་སོང་ནས་དེ་ལ་རྩོད་པ་སྤང་བ་རེད། དེ་ལ་རྩོད་པ་སྤོང་བ་དེ་ལ་འཁྲུལ་ཤེས་གཞི་མེད་དུ། གཞི་མེད་ཀྱི་རྩོད་པ་དང་། དེ་འཕྲོས་གཟུང་རང་མཚན་ལ་རྩོད་པ་སྟེ་རྩོད་པ་གཉིས་ཡོད་ནི་ནང་གི་དང་པོ་སོང་ནས། ད་གཉིས་པ་གཟུང་བའི་རང་མཚན་ལ་རྩོད་པ་རེད། ད་གཟུང་བའི་རང་མཚན་ལ་རྩོད་པ་ཁ་སང་གོང་དུ་ད་རིང་འདི། ད་གཟུང་བའི་རང་མཚན་ཞེས་བྱ་བ་དེ་རྡུལ་དུ་གྲུབ་པ་ཟིག་ལ་ཟེར་ནི་ཡིན་ན་ནི། དེ་བཀག་ཚར་ནི་རེད། དེ་འདྲ་དེ་གི་ད་ཤེས་པ་ལ་ཟེར་ནི་ཡིན་ན་ནི་ཤེས་པ་ལ་ནི་གཟུང་བར་ཟིག་ཡོད་ག་མི་ཉན་གི་ཟེར་དུས་དེ། ད་དེ་ལ་ཧར་དེ་ལྟ་བུའི་རྩོད་པ་བཀོད་ནས་དེ་ལ་ལན་འདེབས་པའི་སྐབས་རེད། ལན་འདེབས་པ་གོང་དུ། ད་གྲུབ་མཐའ་སྨྲ་བ་རྣམས་ཀྱིས་དེ་འདོད་པ་ཕྱིར་བཤད་ནས། ད་དེའི་ནང་ནས་རང་ལུགས་བཤད་པའི་སྐབས་རེད། རང་ལུགས་དེ་ལ་གཉིས་ཡོད་རེད། རང་ལུགས་གཅིག་ཏུ་ནི་ད་མདོ་སྡེ་པའི་དེ་ཕྱི་དོན་ཁས་ལེན་པའི་སྐབས་སུ་ད་ཕྱི་དོན་ཁས་ལེན་པའི་ ད་རེས་འདི་སྐབས་རེད། ད་མདོ་སྡེ་པའི་གྲུབ་མཐའ་རེད། ད་ཚད་མ་རྣམ་འགྲེལ་གི་བླ་མ་མི་ཕམ་ཚང་གི་དབང་དུ་བྱས་ནས་ཡིན་ན། ད་ཚད་མ་རྣམ་འགྲེལ་གི་དག་ཚད་འབྲས་གསུམ་པ་དེ་དག་ཡིན་དགོས་རེད། ཚད་འབྲས་གསུམ་པ་དེ་རེད། དེ་གོ་རིམ་པ་འདྲ་ཟིག་བལྟས་ན་དག་ད་ཚད་འབྲས་གཉིས་པ་དེ་རེད། དང་པོ་དེ་རེད། ད་དེ་འདི་དག་དེ་བཤད་པའི་སྐབས་རེད། དེ་ཡིན་དུས། ཡུལ་དང་དབང་པོ་ཡིད་ལ་བྱེད་དེ། དེ་ལས་སྐྱེས་པ་ཞེས་རྣམ་ཤེས་ཡིན་གསུངས། ཞེས་གསུངས་རེད་ད། འོ་རེད། ཡུལ་དང་སྐད་ཅིག་སྔ་མའི་གནས་སྐབས་ཀྱི་ཡུལ་གཟུགས་དང་སྒྲ་དང་དྲི་དང་རོ་ལ་སོགས་པ་དང་། དེ་འཕྲོ་དབང་པོ་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་དང་། ཡིད་ལ་བྱེད་པ་ཟེར་གྱི་དེ་དེའི་གནས་སྐབས་ལྟར་ན་ད་འདིའི་ཚད་མའི་སྐབས་ཀྱི་ཡིད་ལ་བྱེད་པ་ཟེར་གྱི་དེ་ལྟ་སྐབས་སུ་རྟོག་བཅས་ཀྱི་བློ་གི་ནི་དག་ལྟ་བར་བྱའོ་ཉན་པར་བྱའོ་སྙམ་པའི་དག་བློ། དེ་ལ་དེ་འཕྲོ་དག་དེ་ཡིད་བྱེད་ཟེར་གྱི་དེ་དེ་ལ་བརྫིས་ཡོད་ཚ་ཡང་ཡོད་རེད། དེ་ལྟ་བུ་ཡང་ཡོད་རེད། དེ་འཕྲོ་རྣམ་པ་ཀུན་འདི་དེ་ལྟ་བུ་མ་རེད། དག་ཆེ་བ་རེ་བོ་བརྫིས་ནས་ན་འདིའི་རྐྱེན་གསུམ་ཟེར་གྱི་བོ་དེ་དག་དེ་ཤེས་པ་སྐད་ཅིག་མ་རེ་རེ་ལ་ཡང་ནི་དག་ཚང་དགོས་རེད། སྐད་ཅིག་མ་རེ་རེ་ལ་ཡང་ནི་དག་ཚང་དགོས་ནི་ཡིན་ན། རྟོག་བཅས་ཀྱི་ཤེས་པ་ནི་དག་ད་ལྟ་བར་བྱའོ་སྙམ་པ་དང་ཉན་པར་བྱའོ་སྙམ་དུ་དེ་ལྟ་བུའི་དག་ད་བློ་ཡི་འཕེན་པ་མེད་ཀྱང་ནི། དག་དེ་ད་རེས་འདིའི་ཤེས་པ་ཡུལ་གྱི་རྣམ་བདུན་དུ་སྐྱེ་བ་ཡོད་རེད། དག་སྣང་ལ་མ་ངེས་པའི་སྐབས་ན་བཤད་པའི་དག་དེ་དབང་ཤེས་ལྟ་བུ་རེད། དེས་ན་དེ་ལྟ་བུ་ཡོད་རེད་ནི་དེའི་དབང་དུ་བྱས་ནས་ཡིན་ན་ད་ཤེས་པ་སྐད་ཅིག་ད་རེས་འདིའི་ཡིད་ལ་བྱེད་པ་ཟེར་དུས་དག་ད་ཤེས་པ་སྐད་ཅིག་སྔ་མའི་སྟེང་གི་ནི། དག་ད་ཤེས་པ་སྐད་ཅིག་ཕྱི་མ་བོ་དེ་ནི་དག་ཡུལ་གྱི་རྣམ་པ་ཅན་དུ་སྐྱེ་བར་བྱེད་ཀྱི་གི་ནི་ད་སེམས་བྱུང་ལ་ནི་དག་དེ་ཟེར་རེད་དག་དེ་དེ་ཡིན་ཟིག་གི་དག་ད་ཡིད་ལ་བྱེད་པ་ཟེར་གྱི་དེ་ལྟ་བུ་གཉིས་ཡོད་གི། དེ་འདི་ཡིད་ལ་བྱེད་པ་རེད། དེ་གཉིས་ཀ་དེ་ཆ་ག་གསུམ་པོ་དེ་དག་ཚོགས་པའི་དབང་གིས། དེ་ལས་སྐྱེས་པ་དེ་དེ་རྣམ་ཤེས་རེད་གསུངས་རེད། ད་དེ་ལས་སྐྱེས་པ་དེ་དག་དེ་ཤེས་པའི་དག་རྣམ་པ་རེད། ཤེས་པའི་རྣམ་པ་རེད། དག་ཤེས་པའི་རྣམ་པ་ཞེས་བྱ་བ་དེ། ད་རེས་འདི་ད་ལྟ་མིག་གི་དག་གཟུགས་ལ་ལྟ་བའི་གནས་སྐབས་ན། འཇིག་རྟེན་ཐ་མལ་པ་རྣམས་ཀྱིས་གཟུགས་སྒྲ་དྲི་རོ་ཟེར་ཕྱི་རོལ་ན་དགག་སྒྲུབ་བྱེད་ཀྱི་ཡོད་ཚུལ་དག་དེ་སྣང་བ། དེ། ཡིན་གྱི་དག་བསྟན་བཅོས་རྣམས་ཀྱི་དག་ད་རེས་འདི་བསྟན་བཅོས་སྨྲ་བ་རྣམས་ཀྱི་དབང་དུ་བྱས་ནས་ན་དག་ད་འཛིན་རྣམ་དང་གཟུང་རྣམ་ཟེར་ཡི་ད་ནི་དག་དེ་ཟེར་བོ་ཚེ་གཟུང་རྣམ་དེ། གང་ཟག་རང་རང་སོ་སོའི་དག་ཉམས་མྱོང་གི་དབང་དུ་བྱས་ནས་ན་དག་ད་འདི་ན་མིག་གི་གཟུགས་མཐོང་ནས་ཡིན་ན། གཟུགས་གསལ་བོར་ཉམས་སུ་མྱོང་བའི་དག་ཆ་དེ་ལ་དག་ད་རྣམ་པ་ཟེར་འདི་དེ་བས་ཁ་ཁའི་རྣམ་པ་ཟིག་ཡོད་ནི་མ་རེད། ཁ་ཁའི་རྣམ་པ་ཅི་ཡང་ཡོད་ནི་མ་རེད། དེར་རྣམ་པ་ཟེར་གྱི་བོ་དེ་དག་ད་དེ་ལ་ཟེར་དགོས་འདྲེ། དེ་དེ་ཟིག་གི་དག་དེ་དེ་ལས་སྐྱེས་པ་དེ་དག་རྣམ་པ་རེད་གསུངས་རེད། དེ་ལས་སྐྱེས་པ་དེ་དག་ད་ད་རེས་འདི་ཤེས་པ་རེད། ཟེར་སོགས། ད་འོ་ན་ཡ། ད་རེས་འདི་ཡུལ་དང་དབང་པོ་ཡིད་ལ་བྱེད་པ་གསུམ་པོ་ལས་དག་སྐྱེས་ནི་ཡིན་ན། འོ་ན་ཤེས་པ་དེ་ནི་དག་ཡུལ་གྱི་རྣམ་ལྡན་དུ་སྐྱེ་ལ་དབང་པོ་དང་ནི་ཡིད་བྱེད་ཀྱི་རྣམ་པ་ཅན་དུ་མི་སྐྱེ་ཅི་ཕྱིར་རེད་ཟེར་ན། ད་ལྟ་དངོས་པོ་རང་གི་ཆོས་ཉིད་རེད་གསུངས་རེད། དངོས་པོའི་ཆོས་ཉིད་ཇི་ལྟ་བུ་ཟིག་རེད་ཟེར་ན། ཟས་སོགས་བུ་ཡི་རྒྱུ་ཡིན་ཡང་། ཕ་མའི་གཟུགས་བཞིན་ཡུལ་འདྲར་སྐྱེ་གསུངས་རེད། ད་ཟས་དང་ནི་དག་ད་ཕ་མའི་ལུས་ཀྱི་དྲོད་ལ་སོགས་པ་དག་བུ་སྐྱེས་པ་ལ་ཡང་རྒྱུ་རྐྱེན་གཞན་མང་བོ་ཟིག་ཡོད་རེད། ད་ནི་དག་བུ་དེ་ནི་དེ་ཆ་ག་གང་གི་རྣམ་པ་ལྟར་དུ་ཡང་སྐྱེ་ནི་མ་རེད། དག་ཡང་ན་ཕ་ལྟ་བུ་ཡང་ན་མ་ལྟ་བུ། དེ་ལྟ་བུ་ཟིག་སྐྱེ་རུང་སྐྱེ་ཡོང་རེད། དག་དངོས་པོ་རང་གི་དག་ཆོས་ཉིད་ཐ་སྙད་ཀྱི་ཐ་སྙད་དུ་ནི་དག་དེ་རྒྱུ་འབྲས་བསླུ་བ་མེད་པ་རྟེན་འབྲེལ་གྱི་དག་ད་ཆོས་ཉིད་ཅིག་རེད་གསུངས་རེད། དེ་བསྙོན་མེད་རེད་གསུངས་རེད། དག་རྒྱུ་མཚན་ཁ་ཁ་དེ་བས་ཅབ་ཙ་སྐྱོ་ནི་མ་རེད། ཡུལ་འདྲར་སྐྱེ། དེས་ན་ཡུལ་ལ་འབྲས་བུ་གཉིས་གསུངས་རེད། དེའི་ཕྱིར་ན་དག་ཡུལ་དེ་ལ་ནི་རང་གི་སྐད་ཅིག་ཕྱི་མ་ཕྱི་མ་སྐྱེད་པའི་འབྲས་བུ་གཅིག་དང་ནི། དེ་འཕྲོས་དག་རང་འཛིན་གྱི་ཤེས་པ་ལ་རང་རིག་རྣམ་པ་གཏད་པར་བྱེད་པའི་བྱ་བྱེད་ད་རེས་བྱ་བ་གཅིག་སྟེ་ནི་དག་ད་འབྲས་བུ་གཉིས་ཡོད་ནི་རེད་གསུངས་རེད། ད་ཡུལ་ལ་འབྲས་བུ་གཉིས་རེད། བློ་ཡང་ཚུལ་གཉིས་ཡིན་པར་འདོད་གསུངས་ནས། ད་བློ་ཡང་ཚུལ་གཉིས་ཡིན་པར་འདོད་ཟེར་དུས་ཚད་མ་རྣམ་འགྲེལ་གྱི་ནང་ན་ད་ནི་དག་ད་རེས་འདི་ཚད་འབྲས་གསུམ་པའི་སྐབས་ན་ནི། དག་ད་རེས་འདི་རང་རིག་ཡིན་ཀྱང་དོན་རིག་ཉིད་དུ་གསུངས་ནས་དག་གསུང་རྒྱུ་དེ་ད་ནི་གཅིག་རེད། རང་རིག་ཡིན་ཀྱང་དོན་རིག་ཉིད་ཟེར་གྱི་དེ། ད་དོན་གྱི་ཤེས་པ་རང་གི་རང་དག་ཉམས་སུ་མྱོང་གི་ཡོད་ནི་རེད་མ་གཏོགས་པ་བེམ་པོ་ཉམས་སུ་མྱོང་མཁན་ཉན་ནི་མ་རེད། ད་ནི་ཤེས་པ་གི་ནི་དག་ཤེས་པ་དེ་ནི་ཕྱི་རོལ་གྱི་ཡུལ་གྱི་རྣམ་ལྡན་དུ་སྐྱེ་ནི་རེད། ནི་དེའི་ཆ་ནས་དེ་དོན་རིག་ཟེར་ཁྱེར་འོང་ད་ནི་ཟེར་དགོས་རེད། ད་དེ་རིགས་ཟེར་དགོས་འདུག་དེ་ཟིག་གི་དག་དེ་དེ་ལས་སྐྱེས་པ་ནི་དག་ཤེས་པ་ཡིན་ནི་རེད་གསུངས། དེ་ཟིག་གི་ཤེས་པ་དེ་ལ་ནི་བློ་ཡང་ཚུལ་གཉིས་དེ་རིགས་ཡོད་ནི་རེད། ཚུལ་གཉིས་དེ་དག་ད་ཁ་ཕྱིར་བལྟས་གི་དག་ད་དོན་རང་མཚན་གཟུགས་དང་སྒྲ་ལ་སོགས་པ་ད་ཉམས་སུ་མྱོང་བ་དང་། ཁ་ནང་བལྟས་གི་དག་ཤེས་པ་རང་རིག་རང་གསལ་དག་ད། ད་རེས་འདི་བེམ་པོ་ལས་ལྡོག་པ་ཙམ་གྱིས་གསལ་རིག་གི་ངོ་བོ་ཡིན་པ་དེ་རེད། དག་དེ་ལ་རང་རིག་ཟེར་འདི་དག་ཚུལ་གཉིས་ཡིན་ནི་རེད་གསུངས་ནས་ད། དེ་མདོ་སྡེ་པ་ཡན་ཆོད་ཀྱི་དེ་ལྟར་དུ་འདོད་ནི་རེད། ཚུལ་གཉིས་ཡིན་པར་འདོད་གསུངས། དེ་མདོ་སྡེ་པའི་ལུགས་རེད། ད་དེ་འདི་དག་གཟུང་ཡུལ་ད་རེས་འོག་ན་ཕྱོགས་ཚིག་གི་འོག་ན་ད་ནི་དག་ད་ཅི་གྲུབ་ཕྱི་རོལ་ཁས་ལེན་པ་དེ་སྤྲུལ་རྒྱུད་ལ་གཟུང་བར་ཟེར་རེད་ཟེར་ས་བོ་དེ་དེའི་དེ་འདྲ་དག་ཚིག་རྐང་གཉིས་པོ་དེས་ནི་ད་འདི་ན་མདོ་སྡེ་པའི་རྣམ་གཞག་དག་ད་ཚིག་ཁྲིད་ཆ་ཚིག་བྱ་སྐྱོ་སྐྱོ་དེའི་སར་དོན་བསྡུས་ནི་རེད། དེ་འཛི་གི་དག་ད་དོན་གྱིས་ཆི་ཟེར་བ་འདྲ་ཟེར་ན་དོན་གྱིས་མདོ་སྡེ་པའི་ལུགས་ལ་གཟུང་ཡུལ་ཡོད་ནི་རེད་ཟེར། གཟུང་ཡུལ་ཡོད་ན་གང་རེད་ཟེར་ན་འདི་ན་ཡུལ་དང་དབང་པོ་ཡིད་ལ་བྱེད་ཟེར་གྱི་གསུམ་པོ་གི་ནང་གི་ཡུལ་དེ་ནི་དག་ད་མདོ་སྡེ་པའི་ལུགས་ལ་དག་གཟུང་ཡུལ་རེད་ཟེར་ཡི་ད་ནི་དེ་དག་ད་མདོ་སྡེ་པའི་ལུགས་ལ་དེ་ལྟར་དུ་ཟེར་བ་ནི། མདོ་སྡེ་པའི་ལུགས་ལ་དག་ད་གཟུང་ཡུལ་ཟེར་གྱི་དེ་དེ་ཟེར་ནི་རེད་གསུངས། དེ་ཡན་ཆོད་དེ་མདོ་སྡེ་པའི་ལུགས་སོང་ནས་ད་ད་རིང་འདི་སེམས་ཙམ་པའི་ལུགས་རེད། གཅིག་དང་སེམས་ཙམ་པའི་ལུགས་ལ་ཐོག་མར་དུ་ད་འདི་གཞན་གྱིས་བརྟགས་པ་དགག་པ་རེད། དེ་ནི་གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་དུས་ན་རྣམ་པའང་མེད་གསུངས། གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་དུས་ན་རྣམ་པའང་མེད་ཟེར་གྱི་དེ་དེ་ད་རྣམ་འགྲེལ་གྱི་ནང་ན་གཅིག་ཏུ་བྲལ་གྱི་རིགས་པ་དེ་དག་གསུངས་ཡོད་ནི་རེད། ད་དེ་ལ་བརྟེན་ནས་ཁྱེད་རང་འགའ་ཞིག་གིས་དེ་ཚད་མ་སྡེ་བདུན་གྱི་དགོངས་པ་དེ་ནི་དེ་དབུ་མའི་དེ་ལུགས་ལྟར་དུ་རེད་ཟེར་དེ་རིགས་དེ་དེ་བཤད་པ་ཡོད་རེད། རིགས་གཏེར་རང་འགྲེལ་ནང་ནའང་དེ་བཀོད་ཡོད་གི། དེ་ཡིན་ཟིག་གི་དེ་རེད། ད་ནི་ད་འདིའི་སྐབས་སུ་གཅིག་དང་དུ་མ་བྲལ་བ་ཟེར་གྱི་དེ་དབུ་མའི་སྐབས་ཀྱི་གཅིག་དང་དུ་མ་དེ་མ་རེད་གསུངས། སྤྱིར་ན་ཚད་མ་སྡེ་བདུན་གྱི་དགོངས་པ་དེ་དབུ་མ་རེད་ཟེར་ཡི་ཟེར་ན་ཟེར་ཐུབ་ནི་མ་རེད། མི་ཐུབ་ཀྱི་ཆི་རེད་ཟེར་ན་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ལ་མཚོན་ནི་ཡིན་ན། གཅིག་དང་དུ་མ་དང་བྲལ་བའི་རིགས་པ་འདི་ལ་བརྟེན་ནས་ཁྱེད་རང་ད་ནི་དེ་ཕྱི་དོན་བཀག་པ་ཡོད་ནི་རེད། དེ་བཞིན་དུ་ནི་དེ་དེ་གཟུང་བ་མེད་ཕྱིར་འཛིན་པ་མེད་ཟེར་ཡི་ད་ནི་གཟུང་བ་དང་འཛིན་པ་རྒྱང་ཆད་དུ་སྣང་བ་དེ་བཀག་པ་ཡོད་རེད། དེ་གཉིས་ཀ་ཡོད་རེད་མ་གཏོགས་པ་དེ་ལས་གཞན་དུ་དེ་འདྲ་དེ་ཤེས་པ་རང་རིག་རང་གསལ་འདི་ཡང་དེ་ད་གཅིག་དུ་མ་དང་བྲལ་བ་རེད་ཟེར་ཡི་ད་ནི་དེ་འཕགས་པ་ཀླུ་སྒྲུབ་ལ་སོགས་པས་གསུངས་པ་ལྟར་དུ་ནི་དེ་ཚིག་གཅིག་ཀྱང་འཇོག་གི་ཡོད་ནི་མ་ཚད་མ་རྣམ་འགྲེལ་གྱི་ནང་ན་ཡོད་ནི་མ་རེད། དེའི་ཕྱིར་ན་ནི་དེ་ད་སེམས་ཙམ་དེ་ད་རེས་འདིའི་རྣམ་འགྲེལ་གྱི་དགོངས་པ་མཐར་ཐུག་རྣམ་རྫུན་པ་རེད་ཡང་གསུངས་རེད། རྣམ་བདེན་པ་རེད་གསུངས་རེད། ད་རྣམ་བདེན་རྣམ་རྫུན་གང་ཡིན་ནའང་འདྲ་དེ་གཉིས་ཀའི་གང་རུང་ཟིག་མ་གཏོགས་པ། ད་དེ་བས་དེ་ད་རེས་འདིའི་རྣམ་བདེན་དང་རྣམ་རྫུན་རྣམས་ཀྱི་འདོད་ཀྱི་ཤེས་པ་རང་རིག་རང་གསལ་དུ། ད་ཆོས་ཅན་འདི་ཕྱིའི་ཁྱེད་རང་ད་ནི་དེའི་སྟེང་དུ་དེ་བདེན་གྲུབ་འགོག་བྱེད་ཀྱི་རིགས་པ་དེ་ཡང་རྣམ་འགྲེལ་གྱི་ནང་ན་དེ་གསུངས་པ་ཡོད་ནི་མ་རེད། ཕྱིར་གཅིག་དང་དུ་མ་དང་བྲལ་བ་ཟེར་གྱི་ཙམ་ཟིག་གི་རྫས་ནི་ཙམ་ཟིག་གི་དེ་ཁྱབ་པ་ཡོད་ནི་མ་རེད། ད་དེ་ཡང་འདིའི་རང་འགྲེལ་གྱི་ནང་ན་གསུངས་ཡོད་གི། དེ་ཡིན་ཟིག་གི་དེ་མང་བོ་ཟིག་གི་དེ་ལྟར་དུ་ཁས་ལེན་རེད། དེ་དེའི་ཕྱིར་ན་དེ་ད་འདི་ནི་ཕྱི་རོལ་གྱི་དེ་ཡུལ་དུ་གཅིག་དང་དུ་མ་དང་བྲལ་བ་རེད། དེ་བཞིན་དུ་ནི་དེ་གཟུང་བ་དང་འཛིན་པ་གཉིས་ཀ་རྒྱང་ཆད་དང་བྲལ་བ་དེ་དེ་དེ་རྒྱང་ཆད་དུ་སྣང་རྒྱུ་དེ་གཅིག་དང་དུ་མ་དང་བྲལ་བ་རེད་ཟེར་དེ་དེ་དགག་རྒྱུ་པོ་རེད་མ་གཏོགས་པ། དེ་འདྲ་དེ་དེ་གཉིས་སྟོང་གི་ཤེས་པ་ཙམ་ཟིག་དེ་དེ་འགོག་ནི་མ་རེད། དེའི་ཕྱིར་ན་དེ་ཚིག་འདི་ཙམ་ཟིག་གི་དེ་དབུ་མ་རེད་ཟེར་དགོས་ན་ཟེར་ཐུབ་ནི་མ་རེད་གསུངས། ད་གཅིག་དང་དུ་མ་བྲལ་བའི་ཕྱིར་ན་དོན་མེད་གསུངས། གཅིག་དང་དུ་མ་བྲལ་བའི་ཕྱིར་ན་ཕྱི་རོལ་གྱི་དོན་རྡུལ་དུ་གྲུབ་པ་དེ་མེད་ཟེར། རྡུལ་དུ་གྲུབ་པ་དེ་མ་ཡོད་ན་དེའི་གཏད་པའི་དེ་དེ་རྣམ་པ་དེ་ཡང་ཡོད་ནི་མ་རེད་གསུངས། དོན་མེད་དུས་ན་རྣམ་པའང་མེད་ཟེར། ད་དེའི་ཐོག་ནས་མདོ་སྡེ་པ་རྣམས་ཀྱིས་རྣམ་པ་ཡོད་པའི་སྒྲུབ་བྱེད་ལ་ཕྱི་རོལ་ཕྱི་དོན་ཡོད་པའི་སྒྲུབ་བྱེད་ལ་སྐྱེ་བ་དང་འདྲ་བ་དང་ངེས་པ་གསུམ་པོ་དེ་དག་བཀོད། དེའི་དེ་ཆ་ག་དེ་གི་ད་ད་རིང་འདིའི་སེམས་ཙམ་པ་རྣམས་ཀྱིས་སྐྱེ་བ་འགོག་པ་དང་། དེ་འདྲའི་འདྲ་བ་འགོག་པ་དང་ངེས་པ་འགོག་བྱེད་ཀྱི་རིགས་པ་གསུམ་བཀོད་ནས་ནི་དེ་གི་དེ། ད་རིང་འདིའི་དགག་པ་དེ་བརྗོད་ནི་རེད། ད་དེ་འདི་གི་དེ་བྱ་རྣམ་འགྲེལ་ནང་བཤད་པ་ལྟར་དུ་ནི་དེ་དེ་རེད། འདི་ན་དོན་མེད་དུས་ན་རྣམ་པའང་མེད། དེ་ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ནས་ཚད་མའི་རྣམ་གཞག་འགལ་གསུངས། ད་ལྟ་འདི་ན་འདིའི་ཕྱི་རོལ་གྱི་ནི་དེ་དོན་དུ་ད་གཅིག་ཏུ་བྲལ་གྱི་རིགས་པ་བོ་ཕྱིར་ན་དེ་ལྷུང་བའི་ཉིན་གྱི་དེ་དགག་ནི་རེད། ད་གཅིག་ཏུ་བྲལ་གྱི་རིགས་པ་བོ་དགག་དགག་ཟིག་ཡིན་ཡོང་ན་ད་ད་རེས་དེ་འདི་རིགས་པ་དེ་འདྲ་ཟིག་གི་བཤད་ཀྱང་ནས་ན་ཤེས་བྱའི་ཁོངས་ནའང་དེ་ལྟ་བུའི་རིགས་པ་བཤད་བཟོད་ནི་དེ་ཤེས་བྱ་ཡོད་ནི་མ་རེད། དེ་ཟིག་གི་དེ་ཤེས་པ་དེ་ཡང་ནི་དེ་མེད་པར་འགྱུར་ནི། རིགས་པ་དེ་གཅིག་བཤད་མེད་ན་ཤེས་པ་དེ་ཡང་དེ་མེད་པར་འགྱུར་འགྱོ་འདྲེ། འདི་ན་དེ་གི་ད་རེས་འདིའི་ནང་ན་ཡང་རིགས་གཏེར་གྱི་ནང་ན་གསུངས་པ་གི་ཕྱོགས་གཅིག་བཤད་ན་ནི་དེ་གི་དེ་རྡུལ་ཡང་དེ་གི་ཆབས་ཅིག་ཡིན་ལ་ཤེས་པའང་ཆབས་ཅིག་ཡིན་གསུངས། དེ་འདྲ་ཟིག་རེད། དེ་ལོག་འདྲེ་ད་ནི་ད་དེ་གི་ལོག་ནི་ཟིག་གི་ད་ནི་སེམས་ཙམ་པ་དེ་གི་ཙམ་ཟིག་གི་སྒྲུབ་བྱེད་མེད་པར་གྱུར་ནི་མ་རེད། མདོར་ན། འདི་ན་ད་ལྟ་གང་སྣང་བ་འདི་དག་ཐམས་ཅད་པོ་ནི་དེ་གི་སེམས་ཀྱི་བག་ཆགས་ཡིན་པ་དེ་ལུང་དང་རིགས་པ་གཉིས་ཀྱིས་དེ་གི་འགྲུབ་འགྱོ་འདྲེ། ད་མདོ་སྡེ་པ་རྣམས་ཀྱིས་དེའི་སྟེང་དུ་ལྷག་མོ་དེ་གི་ཕྱི་དོན་རྡུལ་དུ་གྲུབ་པ་ཟིག་ཏུ་དེ་གི་ཁས་བླངས་ནི་རེད། ད་ནི་དེ་གི་ཁས་བླངས་ན་ཡང་དེ་ལྟར་སྟོན་པའི་ལུང་ནི། དྲང་དོན་དུ་འགྲེལ་ན་ཆོག་ནི་རེད། རིགས་པ་ནི་དེ་ངེས་པར་དུ་ཡོད་དགོས། མ་ཡོད་ན་ནི་དེ་གི་དེ་མི་འཐད་པའི་རིགས་པ་ཟིག་དེ་གི་མདོ་སྡེ་པ་ལ་སྟོན་རྒྱུ་མེད་ནི་རེད། དེ་དེའི་ཕྱིར་ན་སེམས་ཙམ་པ་རྣམས་ཀྱིས་དེ་གི་ད་སྣང་བ་ཐམས་ཅད་པོ་སེམས་ཡིན་པ་དེ་དེ་གི་དེ་འགྲུབ་འདྲེ། དེའི་ཕྱིར་ན་དོན་མེད་དུས་ན་རྣམ་པའང་མེད་གསུངས། ཀུན་ཏུ་ད་རེས་འདི་དངོས་སྨྲ་བ་རྣམས་ཀྱི་ནི་ད་ཕྱི་དོན་ཁས་ལེན་པ་བྱེ་མདོ་གཉིས་ཀ་དགག་པར་བརྗོད། དེ་འདྲ་ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་ཚད་མའི་རྣམ་གཞག་འགལ་གསུངས་རེད། ད་འདི་བོད་སྔ་རབས་པ་དག་འགའ་ཞིག་གིས་ཚད་མའི་ནང་ན་གྲགས་གསར་དུ་བཤད་རྒྱུ་དེ་དེ་འཇིག་རྟེན་གྱི་གྲགས་པ་དེ་དག་དག་འགལ་སོང་ནི་ཡིན་ན་གྲགས་གསར་འབབ་ནི་རེད་ནི། དེའི་ཕྱིར་ན་འཇིག་རྟེན་གྲགས་པ་དང་འགལ་ཉན་ནི་མ་རེད་གསུངས་ནས་དེ་གསུངས་ནི། དེ་གསུམ་པོ་དེའི་འཇིག་རྟེན་གྱི་གྲགས་པ་ཟེར་གྱི་དེ་ཟླ་བ་གྲགས་པས་གསུངས་ཀྱི་འཇིག་རྟེན་གྲགས་སྡེ་ཟེར་གྱི་དེ་གཉིས་ཀ་གཅིག་རེད་བསམ་ཡོད། ད་ནི་དེ་དེ་ཀུན་རྫོབ་འཇིག་རྟེན་གྲགས་པ་ལ་དེ་གི་དེ་བརྟེན་ནས་ཁྱེར་འོང་འཇོག་ནི། འཇིག་རྟེན་གྲགས་པ་ལ་བརྟེན་ནས་ཁྱེར་འོང་འཇོག་ནི་ཡིན་གསུངས་ཏེ། ད་ནི་ད་འོན་ཀྱང་དེ་རིང་འཇོག་རྒྱུ་ནི་མ་རེད། བརྟེན་ན་ཚད་མའི་རྣམ་གཞག་འགལ་འགྱོ་འདྲ་ཟེར། དེས་ན་ཚད་མའི་རྣམ་གཞག་ཟླ་བ་གྲགས་པའི་ལུགས་ལ་ཆེ་བ་འགལ་ནི་རེད་དོ། གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ནི་ངས་ཀྱང་ཡོད་པར་འདོད་ལ། གང་འཇིག་རྟེན་ན་མེད་པར་འདོད་པ་ངས་ཀྱང་མེད་ཅེས་ཁྱེར་འོང་ད་ནི་གནོད་མེད་ཀྱི་ཤེས་པ་ལ་སྣང་གི་ཁ་ཚང་བོ་དེ་ཁས་ལེན་གི་ཡོད། ཟླ་བ་གྲགས་པ་དང་འགལ་དོན་མ་ཁ་ཟེར་ན། དེ་ཟླ་བ་གྲགས་པའི་ལུགས་ལ། ད་རེས་དེ་འདི། སྤྱིར་ན་ཐལ་འགྱུར་བའི་ལུགས་ཡིན་ན་དེ་གི་ཚད་མའི་རྣམ་གཞག་བཤད་པར་རྣམ་པ་ཀུན་ཏུ་འགལ་བའི་ཁྱབ་པ་དེ་ཡོད་ནི་མ་རེད། དེ་གི་ད་འགལ་བའི་ཁྱབ་པ་ཡོད་ནི་མ་རེད། ཚར། ད་རེས་འདི་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་པོ་ཚད་མ་ལྟ་བུ་ཟིག་བྱས། དེ་འཕྲོ་དེ་གི་དོན་དམ་གྱི་རྣམ་གཞག་དང་ནི་དེ་གི་ཟླ་བ་གྲགས་པའི་སྐབས་ན་བཤད་པ་ལྟ་བུ་དེ་མོ་ཟིག་བྱས་བཞག་ན་ཡང་ནི་དེ་གི་མཐའ་གཅིག་ཏུ་དེ་དགག་ཐུབ་ནི་མ་རེད། ད་ནི་འོན་ཀྱང་འདི་ན་ཆི་ཟེར་འགྲིག་ཟེར་དུས་ཟླ་བ་གྲགས་པ་རང་གི་གཞུང་ལ་བཤད་པ་བཞིན་དུ་ནི། ཀུན་རྫོབ་ཀྱི་ད་རེས་དེ་གི་འཇིག་རྟེན་ད་འདི་ཀུན་རྫོབ་ཀྱི་སྣང་བ་འདི་ལ་དཔྱད་པ་ཞིབ་མོ་མི་བྱེད་ནི་ཟིག་ཏུ་ཡིན་རེད། ཚད་མ་མ་ཟིག་ད་རེས་འདི་དབུ་མ་ཐལ་འགྱུར་བའི་ཐ་སྙད་འཇོག་ཚུལ་ཐུན་མོང་མ་ཡིན་པ་དེ་དེ་ཡིན་རེད། དེ་དེ་ཡིན་ཟིག་གི་ད་དཔྱད་པ་ཞིབ་མོ་མ་བྱས་དུས་འདི་ན་དེ་གི་ད་རེས་འདི་ཚད་མའི་རྣམ་གཞག་ཏུ་འཇོག་ཁ་ཉན་ནི་མ་རེད། དེ་གི་ད་སློབ་དཔོན་ཆོས་བཤེས་ཀྱི་ཚིག་ཟུར་གི་ནང་ན་ད་ནི་ཟླ་བ་གྲགས་པའི་དེ་གི་ཕྲ་བ་སྐད་ཅིག་གི་མི་རྟག་ཕྲ་བ་ཆོས་ཉིད་ཀྱི་མི་རྟག་པ་དེ་ཁས་ལེན་ནི་མ་རེད་ཟེར་ད་ནི་དེ་དེ་མོ་གསུངས་པ་གི་ན། ད་དེ་རིང་ཟིག་གི་དེ་ཆ་ག་དེ་གི་དེ་ཁས་མི་ལེན་གྱི་དབང་དུ་བྱས་དེ་རིང་ཁྱེར་འོང་དུས་དེ། སྤྱིར་ན་ཟླ་བ་གྲགས་པའི་གཞུང་ན་ད་སྐད་ཅིག་གི་དེ་གི་མི་རྟག་པ་གཏན་ལ་འབེབས་ས་མང་བོ་ཡང་ཡོད་ཡོད་འདྲ། ད་ནི་ཡང་གང་ཟག་ལྟ་བུའི་ཐོག་ན་ནི་གང་ཟག་ཟེར་གྱི་ཟིག་ཐ་སྙད་དུ་ཡོད་ནི་ཡོད་ལས་འབྲས་ཀྱི་རྟེན་དུ་གྱུར་པ། འོན་ཀྱང་དེ་བརྟན་པ་དང་མི་བརྟན་པ་དང་དངོས་པོ་དང་དངོས་མེད་ནི་གང་ཡང་མིན་ཟེར་ཁྱེར་འོང་ད་ནི་དེ་ལས་འབྲས་ཀྱི་རྟེན་དུ་གྱུར་པ་དེ་ཐ་སྙད་ཀྱི་ནི་དེ་ཆོས་ནི་ཡིན་ནི། བརྟན་མི་བརྟན་དང་དངོས་དངོས་མེད་ནི་མིན་ནི། ད་དེ་མོ་ཁས་ལེན་ཡོང་སའི་སྐབས་ཡང་དེ་ཡོད་རེད། དེ་དེར་ཡིན་ཟིག་གི་དེ་ད་མདོར་ན་མདོ་ཟུར་བསྡུས་ནས་ན་ཟླ་བ་གྲགས་པའི་ལུགས་ལ་དཔྱད་པ་ཞིབ་མོ་མི་རྒྱག་པའི་གནས་སྐབས་དེ་ད་འདིའི་ཚད་མ་དེ་གཉིས་ཀ་དེ་ཅུང་ཟད་ཙམ་མི་མཐུན་ནི་རེད། དེ་དེའི་ཕྱིར་ན་དེ་ད་དེ་ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་ཚད་མའི་རྣམ་གཞག་དེ་འགལ་ནི་རེད་ཟེར་ཡི་ད་ནི་དེ་ཟེར་ནོ་རེད། དེ་རྣམ་གཞག་འགལ་སོང་། དེ་ད་རེས་འདི་ད་གཞན་གྱི་འདོད་པ་དེ་དེ་ཕར་བཀག་ནས་དེ་འཕྲོ་ད་སེམས་ཙམ་པ་རང་གི་རང་ལུགས་སྒྲུབ་པ་རེད། སེམས་ཙམ་པའི་རང་ལུགས་སྒྲུབ་པ་ནི། གསལ་དང་ལྷན་ཅིག་དམིགས་པའི་དྲིལ་གསུངས་ཏེ། ད་སེམས་ཙམ་པ་རྣམས་ཀྱིས་དེ་སྣང་བ་ཐམས་ཅད་པོ་སེམས་སུ་ཁས་ལེན་ན་གསུངས། དེ་ཡང་སེམས་ཙམ་པ་འདི་ལ་དབྱེ་ནས་ན་དེ་ད་རྣམ་བདེན་པ་ཟེར་གྱི་ཟིག་དང་ནི་དེ་རྣམ་རྫུན་པ་ཟེར་ཁྱེར་འོང་ད་ནི་གཉིས་ཡོད་རེད། རྣམ་བདེན་རྫུན་གྱི་ཁྱད་པར་ཆི་ཟིག་རེད་ཟེར་ན། ད་དེའི་ཐོག་ནས་ཀྱང་ནི་དེ་གྲུབ་མཐའ་སྨྲ་བ་ཡིན་ན་ད་རེས་འདིའི་མཁས་པ་རྣམས་ཀྱིས་དེ་ད་འདིའི་སྟེང་ནས་རྣམ་བདེན་རྫུན་གྱི་ཁྱད་པར་མང་བོ་བཤད་རེད། མང་བོ་བཤད་ནི་རེད། ད་ནི་དེ་ད། འདི་ཀུན་མཁྱེན་བླ་མའི་དེ་ད་རེས་འདི་ཡིད་བཞིན་མཛོད་ཀྱི་ནང་ན་དེ་དོན་སྣང་ཤེས་པར་འདོད་དང་མི་འདོད་ལས། རྣམ་བདེན་རྣམ་རྫུན་གཉིས་སུ་གྲགས་དེ་དག་གསུངས་རེད། དོན་དུ་སྣང་བའི་ཕྱི་རོལ་གྱི་དཀར་པོ་དང་དམར་པོ་ལ་སོགས་པ་དེ་དོན་དུ་སྣང་བ་འདི། དེ་འཕྲོ་ཤེས་པ་ཉིད་དུ་འདོད་པ་ཟིག་དང་ཤེས་པ་ཉིད་དུ་མི་འདོད་པ་ཟིག་དང་ནི་གཉིས་ཡོད་རེད། དེ་འདོད་པ་ཅན་པོ་དེ་རྣམ་བདེན་པ་རེད། མི་འདོད་པ་དེ་དེ་རྣམ་རྫུན་པ་རེད་ཟེར་ད་ནི་ཀུན་མཁྱེན་བླ་མས་ཁྱད་པར་དེ་མོ་ཟིག་བཤད་ཀྱང་རེད། རྗེ་བདག་ཉིད་ཆེན་པོ་ལམ་རིམ་གྱི་ནང་ན་ཡང་དེ་གི་ད་དེ་དང་འདྲ་འདྲ་རེད། སྔོ་སེར་དཀར་དམར་ལ་སོགས་པ་དེ་གི་ཤེས་པ་ཉིད་དུ་འདོད་པ་རྣམ་བདེན་པ་དང་ནི་མི་འདོད་པ་རྣམ་རྫུན་པ་ཟེར་དེ་བཤད་རེད། བླ་མ་མི་ཕམ་ཚང་གི་དེ་གི་འདི།